ད་མགོ་ཏོག་ཙམ་རྙོག་པོ་འདུག་ད་འདི་ནས་མར། ལས་སླ་བོ་དེ་འདྲ་རེད་མི་འདུག་ད་ཡོ། ད་ག་ལེ་ག་ལེ་འགྲོ་ཡིན་ད་ངེད་ཚོ། འདི་འདུག་ཨ། ས་ལམ་དང་གྲུབ་མཐའ་འདི་ཚོ་སློབ་ཁྲིད་ཁྲིད་ཡོང་དུས་བརྒྱ་ཆ་100་མ་གོ་ན་ཡང་། འདི་ལ་བརྟེན་ནས་གཞུང་གཞན་དག་དེ་ཚོ་གོ་བདེ་རུ་ཞེ་པོ་འགྲོ་གི་འདུག་འདིའི་ཐ་སྙད་དེ་ཚོ་ཤེས་འོང་ཡོད་རོ། འདི་ལ་ཐ་སྙད་རྐྱང་རྐྱང་ལབ་ཡོད་རོ། ཅིག་འདི་གི་གཞུང་མང་པོ་ཅིག་ནང་ལ་ཐ་སྙད་དེ་སླེབས་འོང་འདུག་ཐ་སྙད་དེ་སླེབས་འོང་དུས་ཐ་སྙད་དེ་ཧ་མ་གོ་ན་ཕར་ཕྱོགས་ནང་ལ་མགོ་འདྲ་བོ་འཐོམ་འགྲོ་གི་འདུག་འདིའི་ཐ་སྙད་དེ་ཚོ་ཡར་ཅིག་བཀླགས་འོང་དུས་སྒྲོམ་གཞི་འདྲ་བོ་འདི་འདྲའི་ཅིག་ཡིད་ཙམ་ཙམ་འདྲ་བོ་ཅིག་སླེབས་ཡོང་བ་ཡིན་ན་ཕར་ཕྱོགས་དུ་གོ་བདེ་རུ་ཞེ་པོ་འགྲོ་གི་འདུག་འདི་སྦྱོང་བའི་ཁ་ཐོག་ཏོག་ཙམ་ཁག་པོ་ཡོད་རེད། ད་ཡིན་ན་མིན་ན་ཅིག་འགྲོ་ཡིན་ད། གསུམ་པ་ནས། དེའི་རྒྱུད་ཀྱི་གང་ཟག་གི་བདག་མེད་ངེས་པའི་གི་ངེས་ཤེས་ལྟ་བུ། ལྟ་བུ་ཟེར། ད་དེའི་ནང་ལ་གསུམ་བཞག་རེད་རོ། ཉན་ཐོས་ཚོགས་ལམ་པའི་རྒྱུད་ཀྱི་ལམ་དེ་ལ་མངོན་སུམ། རྗེས་དཔག་བཅད་ཤེས་གསུམ་བཞག་རེད་རོ། དེ་ལ་དེ་བཞག་རོ། ཨེ་འདྲ་བཞག་འོང་དུས། ཉན་ཐོས་ཀྱི་ཆོས་མངོན་རྟོགས། ཉན་ཐོས་ཀྱི་ཚོགས་ལམ་གྱི་མཚན་ཉིད་ཅེས་བཞག་ཅེས་རོ། དེ་ལ་ཡང་ཆུང་འབྲིང་ཆེན་པོ་གསུམ་ཡོད་ཟེར་ལབ་རོ། དེ་རེ་རེ་ལ་དེར་གྱུར་པའི་མངོན་སུམ། རྗེས་དཔག་བཅད་ཤེས་གསུམ་ཡོད་ཟེར་ལབ་པ་རེད་རོ། ཚོགས་ལམ་ཟེར་བ་དེ་ད་ཁོ་ག་འདྲའི་འདྲ་བོ་ཅིག་རེད། ཚོགས་ལམ་དེ་ཅིག་ཚོགས་ལམ་ཟེར་དུས་ལམ་ག་འདྲའི་འདྲ་བོ་ཅིག་རེད་སོ། ཅེས་ལབ་ད་ཚོགས་ལམ་ཚོགས་ཀྱི་ལམ་ཟེར་ལབ་འོང་དུས། ལམ་ལྔ་ཡི་ནང་ནས་ག་རེ་ཆགས་ཡོད་རེད། ཚོགས་ལམ་ཟེར་བ་དེ། ཚོགས་བསགས་ཡ། ཚོགས་བསགས་ཡ། ཚོགས་བསགས་ཡ་བྱེད་རོ། ལམ་ལྔ་ཡི་ནང་ནས་ག་རེ་ཚོགས་ལམ་དེ་ག་རེ་ཆགས་ཡོད་རེད། དང་པོ། ལམ་དང་པོ་དེ་ཚོགས་ལམ་ཟེར་ལབ་རོ། ལམ། ཨ་ནི་ཚོགས་ལམ་དེ་ལ་ཁོ་རང་ལ་ཡང་ཆུང་ངུ་ཟེར་བ་གཅིག་དང་ཆེན་པོ། ལ་ཆེན་པོ་འབྲིང་གཅིག་འབྲིང་གསུམ་ཆགས་རེད་རོ། དེའི་གསུམ་གྱི་ཁྱད་པར་དེ་ག་འདྲ་ཆགས་རེད། མི་ཤེས། ད་ཁོ་ཚོ་འཛིན་གྲྭ་སླེབས་མྱོང་ཀྱོག་ཁ་ཚོ་ས་འཛིན་གྲྭ་སླེབས་དེ་ཀྱོག་དེ་ཚོ་ཚོགས་ལམ་དེ་ལ་ཆུང་ངུ་འབྲིང་ཆེན་པོ་གསུམ་ཟེར་ལབ་འོང་དུས། ཆུང་ངུ་ཟེར་བ་དེ་འདི་འདྲའི་ཅིག་ལ་ཆུང་ངུ་ལབ་རེད། ཆེན་པོ་ཟེར་དུས་ཁོ་ཚོ་ཁོ་རང་ཚོ་གསུམ་ཁྱད་པར་ཆེ་ཤོས་འདྲ་བོ་ཅིག་ཡོད་རེད་བ། ད་ཁོ་ཆེན་པོ་རེད། ཁོ་ཆུང་ཆུང་རེད་ཟེར་ལབ་ཡོང་དུས། བྱ་བ་ག་དང་ག་ཡིན་པ་ཡིན་ན། ཁང་པ་ཡིན་ན་ཆེ་དང་ཆུང་ཟེར་ན་བཟོ་ལྟ་ཆེ་ཆུང་རེད་བ་ཡ། མི་ཆེ་དང་ཆུང་ཟེར་ན་མི་གི་ཡང་ན་སློབ་སྦྱོང་ཆེན་པོ་དང་ཡང་ན་དབང་ཆ་ཆེན་པོ་དང་ཡང་ན་དཔལ་འབྱོར་ཆེན་པོ་དེ་འདྲའི་སྟེང་ནས་མི་ཆེ་ཆུང་བརྩི་རོགས་ཡ། ངེད་ཚོ་མི་ཆེ་ཆུང་ཟེར་ལབ་ཡོང་དུས་ད་དེ་བཞིན་དུ་ཚོགས་ལམ་དེ་ལ་ཆེ་ཆུང་འབྲིང་གསུམ་ཟེར་དུས་བརྩི་དུས་ག་འདྲ་བརྩི་རེད། དྲི་བ་མང་གཏོང་གི་འདུག་ད་ངེད་ཚོ་སུས་ལབ་ན་ཅིག་ལབ་ཞུ། བློ་རྒྱ་ཆེ་ཆུང་། བློ་རྒྱ་ཆེ་ཆུང་གྱིས། གཞན་པ་བསམ་ཚུལ་ཡོད་ཁྱེད་ཚོ། སྐྱེས་བུ་ཆུང་ངུའི་ལམ་ལ་ཞུགས་མཁན་ལ་གསུང་གི་ཡོད་ན། གཞན་པ་ཅིག་ཤེས། ཚོགས་ཆེ་ཆུང་བསགས་པ་ལ་མ་རེད་ཀྱི་ལ། དེ་རེད། ཚོགས་བསགས་ཡ་སྦྱོར་བ་འོང་དེ་ཆེ་ཆུང་། ད་རོ་རེད། འོང་དེ། ཚོགས་ལམ་ཐོབ་འོང་དུས་ཚོགས་ལམ་དང་པོ་དེ་ལ་ཆུང་ངུ་ལབ་ཡོད་རོ། དེ་ནས་ཡར་ཏོག་ཙམ་ཚོགས་བསགས་ཀྱི་རྟོགས་པ་ཡར་ཏོག་ཙམ་མཐོ་རུ་འགྲོ་དུས་འབྲིང་ལབ་ཡོད་རེད། དེ་ནས་ཡར་ཚོགས་བསགས་ཏོག་ཙམ་ཚོགས་ཆེ་རུ་བསགས་འོང་དུས་ཆེན་པོ་ལབ་ཡོད་རེད། དེ་ནས་ཡར་སྦྱོར་ལམ་ཟེར་བ་དེ་ལ་འགྲོ་གི་ཡོད་རོ། དེ་ནས་ཁོ་རང་ཚོ་ལ་ཚོགས་ཆེ་ཆུང་དེ་ལ་རིམ་པ་གསུམ་འདྲ་བོ་ཅིག་བཞག་བྱས། དང་པོ་དེ་ལ་ཆུང་ངུ་ཟེར་ལབ་རོ། ཆུང་ངུ་ཟེར་ལབ་དགོས་དུས་ཁོ་རང་དེ་ལ་ཚོགས་ཆུང་ཆུང་མ་གཏོགས་གསོག་ཐབས་ཡོད་མ་རེད་ཁོ་རང་། དེ་ནས་ཡར་ཤུགས་ཆེར་སླེབས་དུས་འབྲིང་། དེ་ནས་ཡར་ཆེར་འགྲོ་དུས་ཆེན་པོ། ད་ཆེན་པོ་སླེབས་ཡོང་དུས་དེ་ནས་ཡར་ཆེར་སོང་ན་ཨ་ནི་སྦྱོར་ལམ་ཟེར་བ་དེ་ལ་འགྲོ་གི་རེད། དེ་གཅིག་རེད་བ། འོ་འདི་ཧ་གོ་དགོས་འདུག་ག་དུས་ཡིན་ན་ཚོགས་ལམ་ཆེ་ཆུང་འབྲིང་གསུམ་ཟེར་ག་དུས་ཡིན་ན་ཅིག་ལབ་དེ་རེད་ད་དེ། ག་འདྲ་ཅིག་ལ་ཆེ་ཆུང་འབྲིང་གསུམ་ལབ་གི་རེད་ཟེར་ལབ་ཡོང་དུས་ཁོ་བློ་ཡུལ་ལ་ཤར་ཡག་ཅིག་དགོས་འདུག་ང་ཚོ། ཆེ་ཆུང་ཟེར་གང་ག་དེ་ལ་ཁྱད་པར་ཁག་ཁག་ཆེ་རོ། ད་དེ་ལ་ཚོགས་ལམ་ཆུང་ངུ་དེ་ལ་རྗེས་དཔག་མངོན་སུམ་རྗེས་དཔག་བཅད་ཤེས་གསུམ་ཡོད་རེད། འབྲིང་དེ་ལ་མངོན་སུམ་རྗེས་དཔག་བཅད་ཤེས་གསུམ་ཡོད་རེད། ཆེན་པོ་ལ་ཡང་མངོན་སུམ་རྗེས་དཔག་བཅད་ཤེས་གསུམ་ཡོད་རེད། རོ། དང་པོ་ནི་ཉན་ཐོས་ཚོགས་ལམ་པའི་རྒྱུད་ཀྱི་མངོན་ཤེས་དང་པོ་ལྔ་ལྟ་བུ་ཟེར་བ། ད་མངོན་ཤེས་དང་པོ་ལྔ་དེ་ཨ་ནི་མངོན་སུམ་རེད་ཟེར་བ། གཉིས་པ་ནི་དེའི་རྒྱུད་ཀྱི་རྟགས་ལ་བརྟེན་ནས་གང་ཟག་གི་བདག་མེད་གསར་དུ་རྟོགས་པའི་གི་རྟོགས་པ་ལྟ་བུ། གསུམ་པ་ནི་དེའི་རྒྱུད་ཀྱི་གང་ཟག་གི་བདག་མེད་ངེས་པའི་ངེས་ཤེས་ལྟ་བུ། ད་དེ་བྱས། ད་ལྟ་ཧ་གོ་བ་ཡིན་ན་བློ་ཡི་རིགས་མང་ཆེ་ཤོས་ཀྱི་དེ་གསུམ་གྱི་ཁྱད་པར་ཕྱེ་ཡོད། ད་བློ་ཟེར་བ་ང་ཚོ་ཤེས་པ་ཟེར་བ་ད་དེ་གསུམ་སྟེང་ནས་ཁྱད་པར་ཕྱེ་འགྲོ་རུ་མང་ཆེ་ཤོས་ཀྱི། ད་དེ་ཕྱེ་ཡོང་དུས་མངོན་སུམ་ཟེར་བ་དེ་ག་འདྲས་ཅིག་ལ་མངོན་སུམ་ཟེར་ལབ་དགོས་རེད། བདག་མེད་མངོན་སུམ་དུ་རྟོགས་པ་ཞིག་ལ། བདག་མེད་མངོན་སུམ་དུ་རྟོགས་པའི་བློ་གཅིག་ད་བདག་མེད་མངོན་སུམ་རྟོགས་པའི་བློ་དེ་ད་ལྟ་དེ་ལ་དཔེ་མཚོན་ཙམ་གྱིས་བྱ་བ་བྱེད། བློ་ལ་ཤར་བདེ་བའི་གི་ཆེད་དུ་བཤད་པ་ཡིན་ན་མངོན་སུམ་ཟེར་བ་དེ་ང་ཚོའི་རྒྱུད་ལ་མངོན་སུམ་ཡོད་རེད་དམ་མ་རེད། ཡོད་མ་རེད། ཁྱོད་ཚོ་གཞན་པ་གང་ག་ཡོད་མ་རེད་ཡིན་པས་ག་འདྲ་ཡིན། ཡོད་མ་རེད། མངོན་སུམ་ཡོད་རེད་རྒན་ལགས། མངོན་སུམ་ཡོད་རེད། མངོན་སུམ་དུ། མངོན་སུམ་ག་འདྲ་བཞག་ང་ཚོ་རྒྱུད་ཀྱི་མངོན་སུམ། ང་ཚོ་བདག་མེད་མངོན་སུམ་དུ་དགེ་བཤེས་ལགས། བདག་མེད་ང་ཚོ་དྲི་བ་ག་རེ། བདག་མེད། ང་ཚོ་རྒྱུད་ལ་མངོན་སུམ་ཡོད་རེད་དེ་མ་རེད། སྐྱེས་ཐོབ་མངོན་སུམ་ལབ་པ་རེད། ད་བདག་མེད་སྐད་ཆ་ཡོད་མ་རེད་ད། མངོན་སུམ་དེ་ཡོད་རེད། མངོན་སུམ་ལབ་ན་མིག་གི་གཟུགས་ད་མངོན་སུམ་དུ་མཐོང་བ་དེ་ལབ་པ་ར། མངོན་སུམ་དེ་ཡོད་རེད་ད། མངོན་སུམ་མཐོང་བ། ཨོ་ཡོད་རེད་ཡོད་རེད། ད་ལྟ་ང་ཚོ་གི་རྒྱུད་ཀྱི་དབང་པོ་ཤེས་པ་ལྔ་དེ་མངོན་སུམ་རེད་བ། ཨ་ལས་ལགས་སོ། མིག་གི་ཤེས་པ་དང་རྣ་བའི་ཤེས་པ་དང་སྣ་ཡི་ཤེས་པ་དང་ལྕེ་ཡི་ཤེས་པ་ལུས་ཀྱི་ཤེས་པ་གང་ག་མངོན་སུམ་རེད་དེ་ཡོད་རེད་བ། ཨ་ནི་ཡིད་ཀྱི་ཤེས་པ་མངོན་སུམ་ཡོད་རེད་ཟེར་བ། ཡིད་ཀྱི་ཤེས་པ་མངོན་སུམ་ཡོད་དུས་ག་འདྲས་ཅིག་ལ་མངོན་སུམ་བཞག་དགོས་རེད་ད། ཅ་ལག་དེ་ཚོ་ཚང་མ་མཐོང་དེ་ཡང་མངོན་སུམ་དུ་མཐོང་བ་དེ་ལབ་པ་མ་རེད་འོ་དེ་ཚོ། འོ་དེ་ཅི། ད་ང་ཚོ་མངོན་སུམ་དང་རྗེས་དཔག་བཅད་ཤེས་གསུམ་ཟེར་ཁྱད་པར་ཕྱེ་དང་། མངོན་སུམ་རྗེས་དཔག་བཅད་ཤེས་གསུམ། ད་དེ་ག་དུས་ཡིན་ན་སླེབས་རེད་རེད་བ། དེ་བྱེད་འོང་དུས་ཧ་གོ་སྟངས་མ་འདྲ་བ་གསུམ་ཡོད་རེད་ལབ་པ་རེད། ང་ཚོ་གི་ཧ་གོ་ཡོང་ན་ཡང་ཧ་གོ་སྟངས་ལ་མ་འདྲ་བ་གསུམ་ཡོད་རེད་ཟེར་ལབ་པ་རེད། ཧ་གོ་སྟངས་ལ་ཡུལ་ག་རེ་དང་ག་རེ་ཧ་གོ་འོང་ན་ཧ་གོ་བའི་སྐབས་སུ་ཧ་གོ་སྟངས་མ་འདྲ་བ་གསུམ་ཡོད་རེད་ཟེར་ལབ་པ་རེད། ད་ཧ་གོ་སྟངས་མ་འདྲ་བ་གསུམ་ཡོད་པ་ཡིན་ཙང་། གཅིག་ལ་མངོན་སུམ་ལབ་རེད། གཅིག་ལ་རྗེས་དཔག་ལབ་རེད། གཅིག་ལ་བཅད་ཤེས་ལབ་རེད། དེ་གསུམ་དེ་ལ་ཧ་གོ་ན་ཡང་ཧ་གོ་སྟངས་མ་འདྲ་བ་ཁྱད་པར་ཡོད་རེད་ཟེར་ལབ་པ་རེད། ད་ང་ཚོ་རྒྱུད་ཀྱི་བློ་དེ་ཚོ་ལབ་པ་རེད། ད་ཧ་གོ་བའི་སྐབས་སུ་ཧ་གོ་སྟངས་མ་འདྲ་བ་གསུམ་ཡོད་རེད་ཟེར་ལབ། རྟོགས་པའི་སྐབས་སུ་རྟོགས་སྟངས་མ་འདྲ་བ་གསུམ། ཤེས་པའི་སྐབས་སུ་ཤེས་སྟངས་མ་འདྲ་བ་གསུམ། དེ་ལ་བརྟེན་ནས་མངོན་སུམ་རྗེས་དཔག་བཅད་ཤེས་ཟེར་ལབ་པ་རེད། ད་ང་ཚོ་རྒྱུད་ཀྱི་མིག་གི་ཤེས་པ་དེ་མངོན་སུམ་ཡིན་པ་ཅིག་རེད་བ། ཁོ་ལ་མངོན་སུམ་རེད་ཟེར་ལབ་ཡོང་དུས། མངོན་སུམ་ཡིན་པའི་གི་རྒྱུ་མཚན་འདྲ་བོ་དེ་ག་འདྲའི་འདྲ་བོ་ཆགས་ཡོད་རེད། ཁོ་མིག་གི་ཤེས་པ་དེ་མངོན་སུམ་རེད་ཟེར་ལབ་དོ། རང་གི་འཇུག་ཡུལ་ལ་མི་བསླུ་བའི་གི་ཤེས་པ་ཅིག་ཡིན་དུས་ག་དུས་ཁོ་མངོན་སུམ། རང་གི་འཇུག་ཡུལ་ལ་མི་བསླུ་བའི་གི་རིག་པ་ཅིག་ཤེས་པ་ཅིག་དེ་ལ་དེ་ཚད་མའི་གི་མཚན་ཉིད་རེད་བ། མངོན་སུམ་ཡིན་དགོས་མ་རེད། དེ་ལ་རྟོག་པ་ཡོད་རེད། རྗེས་དཔག་ཡོད་རེད། མངོན་སུམ་རྒན་ལགས་ང་ཚོ་ཁ་ཐུག་འདི་ཕོན་ནང་ལོགས་ལ་ཕར་ཚུར་མཐོང་ཡ་འདུག་ཨ། དེ་མིག་ཤེས་ཀྱི་མངོན་སུམ་མཐོང་བསྡད་ཡོད་ར། ད་རེད། དཔེ་མཚོན་འདྲ་བོ་ཅིག་བྱ་བ་ཡིན་ན། ད་ལྟ་བདེ་སྐྱིད་ལབ་པ་ནང་བཞིན་མིག་གིས་ག་རེ་མཐོང་འདུག་པ་ཡིན་ན། མངོན་སུམ་མ་གཏོགས་མཐོང་སྲོལ་ཡོད་མ་རེད། ཁོ་མིག་གི་ཤེས་པ་ཁོ་རང་མངོན་སུམ་བཞག་ཚར་བ། མིག་གི་ཤེས་པ་ཁོ་རང་མངོན་སུམ་བཞག་ཚར་དུས་ཁོ་རང་གི་ཧ་གོ་སྟངས་དེ་མངོན་སུམ་གྱི་ཧ་གོ་སྟངས་མ་གཏོགས་ཡོད་མ་རེད་ཁོ་ལ། ད་དེ་དང་ཧ་གོ་སྟངས་གཅིག་པ་རེད། དེ་ཀྱང་ཡིད་ཀྱི་ཤེས་པ་ཡོད་རེད་ལབ་པ་རེད། དེ་ཚོ་ལ་མངོན་སུམ་ལབ་དགོས་རེད་ལབ་པ་རེད་ད། དཔེར་ན་མིག་གིས་གཟུགས་མཐོང་དུས་གསལ་ཏིང་ཏིང་འདྲ་བོ་ཅིག་ཧ་གོ་འདུག་དེ་ནང་བཞིན་ཧ་གོ་མཁན་ཡིད་ཀྱི་ཤེས་པ་ཅིག་ཡོད་རེད། དེ་ལ་མངོན་སུམ་ལབ་དགོས་རེད་ཟེར་ལབ་པ་རེད་དེ་ལ། རོ། རྒན་ལགས། ཡིད་ཀྱི་མངོན་སུམ་ཚད་ཤེས་པ་ལ་ཚོར་བ་བདེ་བ་སྡུག་བསྔལ་བཏང་སྙོམས་བཞག་ན་འགྲིག་རེད། བདེ་བ་གྱུར་པའི་མངོན་སུམ་ཡོད་རེད། སྡུག་བསྔལ་ཡོད་ཀྱི་རེད། སྡུག་བསྔལ་ཡོད་ཀྱི་རེད། བདེ་བ་གྱུར་པའི་མངོན་སུམ་ཡོད་རེད། བཏང་སྙོམས་གྱུར་པའི་མངོན་སུམ་ཡོད་རེད། མངོན་སུམ་ལ་ཚོར་བ་ཡིན་དགོས་མ་རེད། མངོན་སུམ་ལ་ཡིད་ཀྱི་ཤེས་པ་མང་པོ་ཡོད་རེད། ང་ཚོ་ད་ལྟ་མིག་གིས་གཟུགས་ལྟ་བསྡད་པའི་གནས་སྐབས་སུ། ཡིད་ཀྱི་ཤེས་པའི་གི་གཅིག་པ་གཅིག་རྐྱང་སེམས་ནང་ལ་ཧ་གོ་འདུག་མིག་ཤེས་པའི་ག་བ་ལ་ལྟ་བསྡད་པ་དེ་ཧ་གོ་འདུག་དེ་གི་ཡིད་ཀྱི་ཤེས་པ་དེ་ཚོ་གང་ག་མངོན་སུམ་རེད། ཁོ་གཅིག་པ་གཅིག་རྐྱང་ཧ་གོ་འདུག་གསལ་ཏིང་ཏིང་ཧ་གོ་འདུག་ཁ་ཤས་ཡང་ལོག་རྟོག་ཡོང་གི་རེད། ཨོ། སོ་སོ་མ་དགའ་ཅིག་མཐོང་དུས་ཡང་དེ་ལ་ཡང་ཡོན་ཏན་ཡོད་ན་མེད་པ་འདྲ་མཐོང་ཡ་ཡིན་ཡོང་གི་རེད། དེ་ཚོ་ལོག་ཤེས་རོགས་ཁོ་རྟོགས་མ་རོགས་ཧ་གོ་མ་རོགས་ཁོ། ཨ་ལས་ལགས། ཁོ་ཧ་གོ་ཐུབ་མ་རེད། ཁོ་ལོག་ཤེས་རེད་དེ་ཡོད་རོགས། ཡིན་པ་ལ་མ་ཡིན་པ་འཛིན། མ་ཡིན་པ་ལ་ཡིན་པ་འཛིན་དེ་ཡོད་རོགས། རྒན་ལགས། ད་ཡིད་ཀྱི་ཤེས་པ། མངོན་སུམ་ཡིད་ཀྱི་ཤེས་པ་ལ། ད་ལྟ་ང་ཚོ་ཨེ་འདྲ་བཞག་ན་འགྲིག་གི་རེད། ད་ལྟ་ངས་སྨྱུ་གུ་འདི་ལ་ལྟ་གི་རེད་བ། གུ་འདི་ལ་མངོན་སུམ་དུ་མིག་གི་ཤེས་པས་མཐོང་གི་རེད་བ། ཡིན་ནའི་འདི་སྨྱུ་གུ་རེད་ཤག་བསམ་པའི་ཤེས་ཧ་གོ་ཡ་བྱེད་ར་འདི་ཡིད་ཀྱི་ཤེས་པ་མངོན་སུམ་བཞག་འགྲིག་གི་རེད། ད་རེད། ཡིད་ཀྱི་ཤེས་པ་དེ་བཞག་དགོས་རེད། ད་དེ་འདྲ་བོ་ཅིག་རེད་རོ། དངོས་གནས་བྱས་པ་ཡིན་ན། མིག་གི་ཤེས་པའི་གི་འདི་རེད་འདུག་འདི་རེད་མི་འདུག་བསམ་བསམ་འདྲ་ཞིག་ར་མེད་དེ་ཅོག་འདྲ་བོ་སོང་ང་ཚོ་གི། ཁོ་གི་ཧ་གོ་མཁན་དེ་ཡིད་ཀྱི་ཤེས་པ་རེད་དེ་བས་སོང་འདྲ་བོ་ཅིག་འདུག་ཁྱེད་ཚོ་བསམ་བློ་གཏོང་འོང་དུས་ཡིད་ཀྱི་ཤེས་པ་རེད་དེ་བས་སོང་། མིག་གི་ཤེས་པ་དེ་ཧ་གོ་ཟེར་ན་ཞེ་དྲག་གི་གོ་ཡ་མེད་ཅོག་འདྲ་བོ་ཅིག་འདུག་དཔེ་ཆ་མཁས་པ་ཁ་ཤས་དཔེ་ཆ་ཁ་ཅིག་གིས་དེ་འདྲས་ལབ་རེད། མིག་གི་ཤེས་པས་ཧ་གོ་ཞེ་དྲག་ཅིག་ཡོད་མ་རེད། ཁོ་རང་གི་སྣང་བསྡད་པ་ཙམ་གྱིས་ར་མ་གཏོགས་པ་ལ་ཧ་གོ་མ་རེད་ཟེར་མཁན་ཡོད་རེད། ཡིན་ན་ཡང་ད་ང་ཚོ་གི་ནང་པའི་གི་གཞུང་ནང་ལོགས་ལ་མིག་གི་ཤེས་པ་དེ་གི་སྣང་བསྡད་པ་དེ་མིག་གི་ཤེས་པ་ཁོ་རང་གི་ཧ་གོ་ལབ་དགོས་རེད། ཁོ་རང་ཧ་གོ་ཟེར། ད་འདི་རེད་འདུག་དང་རེད་མི་འདུག་བསམ་ན་ཐག་གཅོད་མཁན་དེ་ཡིད་ཀྱི་ཤེས་པ་རེད་དེ་ཡོད་རེད་བ། འོ་དེ་ཅི་འོང་དུས་མངོན་སུམ་རེད་དེ་ཡོད། ད་ན་མིག་གི་ཤེས་པས་གི་སྨྱུ་གུ་ལ་ལྟ་ཡོང་བའི་སྐབས་སུ་མིག་ཤེས་པ་དེ་སྨྱུ་གུ་གསལ་ཏིག་ཏིག་འདྲ་བོ་ཅིག་མཐོང་འདུག་དེ་ནང་བཞིན་ཡིད་ཀྱི་ཤེས་པས་གི་མཐོང་ཡོད་རེད། མིག་བཙུམ་པ་ཡིན་ན། མིག་གིས་ལྟ་མིག་གིས་བཙུམ་པ་ཡིན་ན་དེ་ག་རང་གསལ་ཏིག་ཏིག་མཐོང་ཡོད་རེད། དེ་མངོན་སུམ་རེད་དེ་ཡོད་རེད། རྒན་ལགས། ཡིད་ཀྱི་མངོན་སུམ་ཤེས་པ་དང་འདུ་ཤེས་ཀྱི་ཕུང་པོ་བར་ག་རེ་ཁྱད་པར་རེད། འདུ་ཤེས་ཀྱི་ཕུང་པོ་ཨེ། འདུ་ཤེས་ཀྱི་ཕུང་པོ་ཟེར་བ་དེ། རྟོག་པ་དང་གང་ག་ལ་སླེབས་ཡོང་རེད་དེ། ཐ་སྙད་འདོགས་པ་ཟེར་བ་དེ་ཆགས་འགྲོ་གི་རེད། འདུ་ཤེས་མེད་ན་ཡུལ་ལ་ཐ་སྙད་འདོགས་པ་མེད་ཟེར་བ་འདི་དང་འདི་བཞག་འདི་དང་འདི་འོ་སྙམ་པའི་གི་བློ་ཅིག་ཞེ་ལི། ཁོ་རང་གི་ཨེག་ཤན་འདྲ་བོ་ཅིག་ཨ་ནི་དེ་འདྲའི་གི་ཆ་ནས་བཞག་རོགས་དེ། དེ། མིག་གི་ཤེས་པ་ཡོད་རེད། ཡིད་ཀྱི་ཤེས་པ་ཡོད་རེད། རྟོག་པ་ཡོད་རེད། རྟོག་མེད་ཡོད་རེད། གང་ག་ལེན་འོར་དེ། ཡུལ་ངེས་ལྔ་ཡི་ཁོངས་གཏོགས་རོགས་ཁོ། ད་དེ་ཀྱི་རོ་མངོན་སུམ་ཟེར་བ་དེ་འདྲས་ཀྱི་རོབ་ཙམ་གྱི་དེ་འདྲས་ཀྱི་ངོ་ཟེར་རོ། ད་ང་ཚོ་འདི་ཤེས་པ་གསུམ་དེ་ཧ་གོ་དགོས་ཡ་དཔེ་གལ་ཆེན་པོ་རེད། ག་དུས་ཡིན་ན་སླེབས་ཀྱི་རེད་རེད་བ། དགེ་བཤེས་ལགས། ད་ལྟ་དེ་ལ་ཡ་དེ་ག་རེ་དེ་ཡིད་ངོ་མངོན་སུམ་དང་རྣལ་འབྱོར་མངོན་སུམ་དང་ཨ་ནི་དེ་ཅིག་དབང་པོ་མངོན་སུམ་ལ་འདི་འདྲའི་གང་ཤེས་པ་རེད། ད་ལྟ་དེ་ལ་ཡ་དེ། མངོན་སུམ་གང་ག་ཡོད་རེད། དབང་པོ་མངོན་སུམ་ཡོད་རེད། ཡིད་ཀྱི་མངོན་སུམ་ཡོད་རེད། རྣལ་འབྱོར་མངོན་སུམ་ཡོད་རེད། མངོན་སུམ་ལ་གང་ག་ཤེས་རེད་ཨོ། དེ་ཚོ་གང་ག་ཁྱོད་རང་ལབ་ཀྱོག་དེ་ཆ་ཚང་ཡོད་རེད་མངོན་སུམ་ལ། རོ། ད་དེའི་གི་ཐ་སྙད་དེ་ཧ་གོ་དགོས་པ་ག་འདྲ་གི་གནད་འགག་ད། དེ་ནས་པ། མངོན་ཤེས་ཟེར་བ་དེ་གྱིས་རོ། ད་མངོན་ཤེས་ལྔ་ལྟ་བུ་བྱེད། ད་དེ་ནས་མ་རྗེས་དཔག་ཟེར་བ་དེ་ཚིག་གི་བཞག་འོང་དུས་འདི་བཞག་དོ། ཚོགས་ལམ་པའི་རྒྱུད་ཀྱི་དེའི་རྒྱུད་ཀྱི་ཟེར་དུས་ཚོགས་ལམ་པའི་རྒྱུད་ལ་ཡོད་པ་ཟེར་ལབ་པ་རེད་རོ། རྟགས་ལ་བརྟེན་ནས་གང་ཟག་གི་བདག་མེད་གསར་དུ་རྟོགས་པའི་བློ་ལྟ་བུ་དེ་དཔེ་མཚོན་ཙམ་གྱིས་བྱ་བ་རེད་རོ། ཨེག་ཛམ་པལ་ཙམ་གྱིས་བྱ་བ་རེད་རོ། ཨེག་ཛམ་པལ་ཙམ་གྱིས། ཚོགས་ལམ་པའི་རྒྱུད་ཀྱི་རྟགས་ལ་བརྟེན་ནས་བདག་མེད་གསར་དུ་རྟོགས་པའི་བློ་ལྟ་བུ་ཨེག་ཛམ་པལ་ཙམ་གྱིས་རེད་རོ། ད་དེ་གྱིས་འོང་དུས་དེ་ལས་གཞན་པ་དེ་ལ་ཨ་ནི་རྗེས་དཔག་ཟེར་བ་དེ་ག་འདྲས་ཅིག་ལ་རྗེས་དཔག་ཟེར་ལབ་དགོས་རེད། རྗེས་དཔག་ཟེར་དུས་བློ་ཡུལ་ལ་ག་འདྲ་ཤར་འདུག་ཁྱོད་ཚོ། ཚོད་དཔག་ཚོད་བྱེད་ཚོད་དཔག་ཚོད་དཔག་དེ་ཡིན་ས་རེད་བསམ། རྗེས་དཔག་ལ་ནི་རྗེས་ལ། ནང་རྗེས་ལ། རྗེས་དཔག་གི་མ་འདི་དུ་བ་ལ་བརྟེན་ནས་མེ་ཡོད་པ། རྗེས་ལ། རང་། དུ་བ་ལ་བརྟེན་ནས་མེ་ཡོད་པ་ཤེས། རེད། རྒྱུ་མཚན་གཅིག་ལ་བརྟེན་ནས་གཅིག་གཅིག་རེད་གཉིས་གཉིས་རེད་འདུག་བ་ཟེར་ལབ་འོང་དུས་རྗེས་སུ་དཔག་ཟེར་ལབ་འོང་དུས་རྒྱུ་མཚན་གཅིག་ལ་བརྟེན་ནས་ཧ་གོ་བའི་བློ་ལ་རྗེས་དཔག་ཟེར་ལབ་རོ། དེ་ལ་ཡང་དེ་ཙམ་གྱིས་གི་རྗེས་དཔག་ཡིན་པའི་གི་ཁྱབ་པ་མི་འདུག་གསར་དུ་རྟོགས་པའི་གི་བློ་ཟེར་ལབ་འདུག་གའུ་གསར་ར་གསར་ཟེར་ལབ་འདུག་འདི་ལ་གོ་རྒྱུ་གཏོང་དགོས་རེད་ཡང་། རྒྱུ་མཚན་གཅིག་ལ་བརྟེན་ནས་ཧ་གོ་མཁན་བློ་ལ་རྗེས་དཔག་ཡིན་པའི་ཁྱབ་པ་ཡོད་མ་རེད། འདིའི་ནང་ལོགས་ལ་བཅད་ཤེས་ལེན་འོང་རེད། བཅད་ཤེས། ད་གསར་དུ་རྟོགས་པའི་གི་བློ་ཟེར་ལབ་རེད། རྗེས་དཔག་ལ་གསར་དུ་རྟོགས་པའི་བློ་ཟེར་དང་པོ་དང་པོ། རྟོགས་མཁན་གྱི་བློ་ཅིག་ཡིན་དགོས་རེད་ཟེར་ལབ་རེད། རྒྱུ་མཚན་གཅིག་ལ་བརྟེན་ཅིག་ད་ང་ཚོ་དེ་རེད། བདག་མེད་ཡིན་ན་རེད། མི་རྟག་པ་ཡིན་ན་རེད། དང་པོ་སྒོམ་བརྒྱབ་ནས་ཁྱོད་རང་རྟོགས་པའི་སྐབས་སུ་རྟོགས་མཁན་གྱི་བློ་དེ་ལ་རྗེས་དཔག་ལབ་དགོས་རེད་ཟེར་ལབ་རེད། དང་པོ། བདག་མེད་རྟོགས་ཡོང་ན་འདྲ། མི་རྟག་པ་རྟོགས་ཡོང་ན་འདྲ། ད་ཅིག་སྒོམ་བརྒྱབ་ནས་ག་རེ་ག་རེ་ཧ་གོ་ཡོང་ན་དང་པོ་ཧ་གོ་མཁན་དེ་ལ་རྗེས་དཔག་ཟེར་ལབ་དགོས་རེད། ལབ་དགོས་པའི་རྒྱུ་མཚན་དེ་ཁོ་རྒྱུ་མཚན་འདྲ་བོ་ཅིག་བསམ་བློ་གཏོང་བསམ་བློ་གཏོང་བྱས་ནས་ཨ་ནི་ཅིག་འདི་འདྲའི་ཅིག་རེད་ཤག་བསམ་ནས་བསམ་བློའི་ནང་ལ་ཤར་བྱས་ནས་ད་ཧ་གོ་འདུག་ད་ཧ་གོ་མཁན་བློ་དེ་ལ་རྗེས་དཔག་ཟེར་ལབ་དགོས་རེད་ཟེར་ལབ། དེ་ནས་དེའི་འོག་ནས་ཡང་ཡང་ཡང་ ཡང་ཡང་གོམས་པ། ད་ད་དུང་གོམས་འདྲིས་དེ་གོམས་འདྲིས་དེ་ཧ་གོ་ནས་ཡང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 ་གོམས་པ་བསྟེན་འོང་དུས། དེ་གོམས་པ་བསྟེན་ནས་བློ་ག་ལེ་ག་ལེ་ངོ་བོ་གོང་འཕེལ་འགྲོ་འོང་དུས། དེ་ལ་སྐྱེས་ཤེས་ཟེར་ལབ། སྐྱེས་ཤེས། སྐྱེས་ཤེས་ཟེར་ལབ་འོང་དུས་སྐྱེས་པ་སྔོན་ནས་བྱས་ཚར་བ་བྱས་དེའི་རྗེས་ནས་ཧ་གོ་མཁན་གྱི་བློ་དེ་ལ་སྐྱེས་ཤེས་ཟེར། ད་ཡང་བསྐྱར་གོམས་ཡང་བསྐྱར་གོམས་མི་རྟག་པ་ཡིན་ན་རེད། བདག་མེད་ཡིན་ན་རེད། ཡང་བསྐྱར་གོམས་ཡང་བསྐྱར་གོམས་བྱས་ཨ་ནི་གཟིགས་རུ་གཟིགས་རུ་གཟིགས་རུ་འགྲོ་བྱས། ཉི་མ་གཅིག་ལ་སེམས་ནང་ལ་མིག་གིས་གཟུགས་མཐོང་བ་ནང་བཞིན་མི་རྟག་པ་དང་བདག་མེད་ཧ་གོ་གི་རེད། ད་ཧ་གོ་མཁན་གྱི་བློ་ལ་མངོན་སུམ་ཟེར་ལབ་རེད། དེ་ནས་བདག་མེད་མངོན་སུམ་རྟོགས་རེད། མི་རྟག་པ་མངོན་སུམ་རྟོགས་རེད། ཁྱོད་རང་འཕགས་པ་ཆགས་རེད་ཟེར་ལབ་པ་རེད། དེ་ནས་ཁྱོད་རང་འཕགས་པ་ཆགས་རེད་ལབ་པ་རེད་ད། བློ་སྦྱོང་ཁྱད་པར་ཕྱེ་དགོས་ཡ་ད་དེ་འདྲ་རེད། ཉམས་ལེན་གྱི་རིམ་པ་བྱས་ན་དེ་འདྲ་ཅིག་འགྲོ་གི་རེད། ང་ཚོའི་རྒྱུད་ལ་དང་པོ་སྒོམ་བརྒྱབ་ནས་དེ་འདྲ་བྱེད་དུས་ང་ཚོའི་རྒྱུད་ད་བདག་མེད་ཡིན་ན་རེད། མི་རྟག་པ་ཡིན་ན་རེད། ཧ་གོ་མཁན་བློ་ཅིག་ཡོད་རེད། དེ་བློ་དེ་ལ་རྗེས་དཔག་ཟེར་ལབ་དགོས་རེད། དེ་ནས་ཡང་བསྐྱར་ཡང་བསྐྱར་སྒོམ་བྱས་ཡར་རྒྱས་ག་ལེ་ག་ལེ་འགྲོ་ནས་ཡར་རྒྱས་འགྲོ་འགྲོ་མཁན་གྱི་བློ་དེ་ལ་སྐྱེས་ཤེས་ཟེར་ལབ་དགོས་རེད། དེ་ནས་ཉི་མ་གཅིག་ལ་མིག་གིས་གཟུགས་མཐོང་བ་ནང་བཞིན་བདག་མེད་དང་མི་རྟག་པ་རྟོགས་རེད། དེ་དུས་དེ་རྟོགས་པའི་གི་བློ་དེ་ལ་མངོན་སུམ་ལབ་རེད། ཨ་ནི་ཁྱོད་རང་འཕགས་པ་ཆགས་རེད་ཟེར་ལབ་པ་རེད། ད་འདི་ག་ལབ་པ་རེད་ཟེར་ན་ང་ཚོ་ཉམས་ལེན་བྱས་ནས་ཨ་ནི་ཅིག་སྒོམ་བརྒྱབ་ནས་དེ་འདྲ་བྱས་པ་ཡིན་ན། བདག་མེད་ཧ་གོ་སྟངས་ཀྱི་རིམ་པ་མི་འདྲ་བ་མང་པོ་ཡོད་རེད་ཟེར་ལབ་པ་རེད། ཁྱོད་རང་མི་རྟག་པ་ཧ་གོ་ཡོད་ན་ཧ་གོ་སྟངས་མི་འདྲ་བ་མང་པོ་ཡོད་རེད་ཟེར་ལབ་པ་རེད། ཨ་ནི་ཧ་གོ་སྟངས་མི་འདྲ་བ་མང་པོ་ཡོད་དགོས་རྒྱུ་མཚན་དེ་ཁྱོད་རང་རྒྱུད་ཀྱི་རྣམ་འགྱུར་ཟེར་དགོས་ན་ཤེས་པ་དེ་ཡར་རྒྱས་འགྲོ་མ་འགྲོ་གི་སྟེང་ནས་བཞག་དགོས་རེད་ཟེར་ལབ་པ་རེད། བདག་མེད་ཧ་གོ་བ་གཅིག་པ་ཧ་གོ་ཡོད་ན་ཡང་ཧ་གོ་སྟངས་ཀྱི་མི་འདྲ་བ་ཁྱད་པར་ཡོད་རེད། ཁ་ཤས་ཟེར་ལ་མ་ཟེར་མ་གཏོགས་ཧ་གོ་ཐུབ་མ་རེད། ཁ་ཤས་ཀྱིས་མིག་གིས་གཟུགས་མཐོང་བ་ནང་བཞིན་ཧ་གོ་ཐུབ་རེད་ཟེར་ལབ་པ་རེད། བདག་མེད་དང་མི་རྟག་པ་དེ་ཚོ། གོ་བ་རག་སོང་། ཁྱེད་ཚོ་དྲི་བ་འདོད་དེ་ལ། ལགས། ད་དེ་བབས་ས་གཙོ་བོ་དེ་དེ་འདྲས་ཀྱི་གཙོ་བོ་ཉམས་ལེན་སྟེང་ནས་ཤེས་དགོས་ཟེར། ད་དེ་ཚོ་མང་ཆེ་ཤོས་ཀྱི་མིག་ལྟ་བ་ནང་བཞིན་ཤེས་འོང་ཡག་ཟེར་མཁན་མེད་ཟེར། འདི་རེད། དེ་ཚོ་ད་རྗེས་དཔག་ཟེར་ཡག་འདྲ་བོ། སྐྱེས་ཤེས་ཟེར་ཡག་འདྲ་བོ། མངོན་སུམ་ཟེར་ཡག་དེ་ཚོ་འོ་འདི་རེད་ད་ཟེར་གྱི་ཅ་ལག་སོང་འདྲ་མིག་བསྟན་གྱི་འདི་རེད་ད་ཟེར་ཤེས་འོང་ཡག་མེད་ཟེར། ད་སོ་སོ་བསམ་བློ་གྱི་གཏོང་བྱེད། འདི་འདྲས་བྱས་ཀྱི་ཨ་ནི་འདི་འདྲས་ཀྱི་ཡོང་ས་རེད། འདི་འདྲས་ཀྱི་ཡོང་ས་རེད། བསམ་བློ་གི་འགྱུར་བ་གཏོང་སྟངས་འདི་འདྲས་ཀྱི་ཡོང་ས་རེད་བསམ་ནས་བསམ་བློ་གཏོང་དགོས་ས་རེད། དང་པོ་སོ་སོ་གི་ཀྱི་ཡུལ་གསར་བ་ཅིག་ཧ་གོ་བ་ཡིན་ན། དང་པོ་ཧ་གོ་དུས་གསལ་ལ་མ་གསལ་འདྲ་བོ་ཡོད་པ་ཅིག་དེ་ནས་ཡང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 ་གོམས་པ་བསྟེན་འོང་དུས་གསལ་རུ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 ་འགྲོ་ཅིག་ཉི་མ་གཅིག་ལ་དཔེ་གསལ་ཏིག་ཏིག་འདྲ་བོ་ཧ་གོ་འགྲོ་ཡ་ཅིག་ཡོད། ང་ཚོ་དེ་འདྲས་ཀྱི་མི་དེ། དཔེ་ཆ་འདྲ་བོ་ཅིག་བློ་ཟིན་དེ་འདྲ་བྱས་པ་ཡིན་ན་ཚིག་ཅིག་དང་པོ་ཚིག་དེ་བློ་ཟིན་ཡོང་དུས་ཧ་ཅིག་གོ་འདུག་དེ་ན་ཡིན་ན་ཅིག་སྐྱོར་བ་ཡིན་ན་ཡག་པོ་ཁྱོན་ནས་འགྲོ་ཡི་མི་འདུག་དེ་ཅིག་ཡིན་པའི་བཟོ་འདྲ་མ་ཡིན་པའི་བཟོ་འདྲ། དེ་ནས་སང་ཉིན་ཡང་བསྐྱར་ཅིག་སྐྱོར་བ་ཡིན་ན་མགྱོགས་སུ་དྲན་ཐུབ་འདུག་སང་ཉིན་ཡང་བསྐྱར་ཅིག་སྐྱོར་ན་དེ་ལས་མགྱོགས་སུ་དྲན་འདུག་སང་ཉིན་ཡང་བསྐྱར་ཅིག་སྐྱོར་ན་དེ་ལས་མགྱོགས་སུ་དྲན་འདུག་དེ་དྲན་མཁན་གྱི་བློ་དེ་ལ་གང་ག་སྐྱེས་ཤེས་ལབ། དེ་དེ་མགྱོགས་རུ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 ་མགྱོགས། མཐའ་མ་དེ་ལ་ལབ་སོང་ལབ་སོང་ཁོ་པའི་ཅིག་ཡི་གེ་གི་ཅིག་དོན་སྤྱི་འདྲ་བོ་ཅིག་རྒྱུས་མ་གོ་བ་ཅིག་ཨེ་འདྲས་མི་འདོད། དོན་སྤྱི་རྒྱུས་ཟེར་ལབ། ད་ཅིག་རྟོག་པ་དེ་ཚོ་གཏོང་འོང་དུས་དོན་སྤྱི་དེ་རྒྱུས་ཟེར། དོན་སྤྱི་རྒྱུས་ཚུལ་དེ་འདྲས་རེད། དང་པོ་ཅིག་ཁོ་འདི་འདྲ་བོ་ཅིག་བློ་ཡུལ་ལ་ཤར་ནས་དེ་ནས་དོན་དག་ཧ་གོ་དགོས་རེད་ཟེར་ལབ། དོན་སྤྱི་རྒྱུས་ཟེར་ལབ་འོང་དུས་བསམ་བློ་གཏོང་འོང་དུས་དེ་འདྲས་ཅིག་རེད། ད་ང་ཚོ་ཚིག་དེ་འདྲས་ཅིག་བློ་ཟིན་པ་ཡིན་ན་ང་ཚོ་སྔོན་མ་ཆུང་ཆུང་སྐབས་ལ་དཔེ་ཆ་དེ་ཚོ་བློ་ཟིན་དུས་ཨ་ནེ་ཀྱི་རྟེན་ཅིང་འབྲེལ་བར་འབྱུང་བ་འབྱུང་བའི་ཚུལ་ཟེར་བའི་སོང་ན་གང་ཞིག་གསལ་ཞིང་གཟུང་བ་ཡིས་ཟེར་བའི་སོང་ན་ཨེ་འདྲས་ལབ་དུས། ད་ཚིག་ཁོ་རང་ཁ་ཐུག་བློ་ཟིན་མ་ཐུབ་ན་མིའི་མིང་འདྲ་བོ་ས་ཡི་འདྲ་བོ་འདྲ་ད་ཅ་ལག་འདྲ་བོ་ཨེ་འདྲས་བསམ་བློ་གཏོང་ནས་ཟིན་ཡོད་ང་ཚོ་གི། ཨེ་འདྲས་བྱས་ནས་ཨ་ནེ་སེམས་ལ་དྲན་ཡག་གི་ཆེད་དུ་དེ་འདྲས་བསམ་བློ་གཏོང་ན་བློ་ཟིན་ཡོད། དེ་ནས་བློ་ཟིན་ཡོང་དུས་ད་དེ་ཅ་ལག་ད་ཅིག་ག་རེ་ཡིན་ན་ཅིག་རྒྱུས་བྱས་ནས་ཨ་ནེ་བློ་ལ་ངེས་དགོས་འདུག་དང་པོ་དོན་སྤྱི་རྒྱུས་སུ་རྒྱུས་ཐོག་དེ་འདྲས་ཅིག་རེད་ཁོ། ཅི་འདྲ་བོ་ཅིག་ཤར་བྱས་ནས། དེ་ནས་ཉི་མ་གཅིག་ལ་དེའི་མིའི་མིང་དེ་གས་ཁོ་བསམ་བློ་གཏོང་དགོས་མི་འདུག་མ་སྐྱོ་འོང་དུས་ཤར་འགྲོ་བཞག་འདུག་དེ་ནས། འོ་མངོན་སུམ་བློ་ཡི་ཡར་རྒྱས་འགྲོ་སྟངས་ཀྱི་རིམ་པ་དེ་ཤེས་ཡོད་རེད། ཁྱོད་རང་བི་ལ་བདག་མེད་དང་མི་རྟག་པ་དང་གང་ཡོང་དུས་དང་པོ་གསལ་ལ་མ་གསལ་བ་དང་ཧ་གོ་ཐུབ་མ་རེད། ཨ་ནི་གསལ་རུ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 ་འགྲོ་གི་ཉི་མ་གཅིག་ལ་ཨ་ནི་མངོན་སུམ་ངོ་བོ་ཆགས་འགྲོ་གི་རེད་ཟེར་ཡག་ཅིག་རེད། ཨ་ནི་དེ་དོགས་པ་འདྲ་བོ་འདུག་ཡ་དེ་ལ། ད་དེ་བློ་བཟུང་དེ་དེ་ས་ཁྱད་པར་གྱི་ཧ་གོ་བ་ཡིན་ན། ཨ་ནི་ཡག་པོ་ཡོད་རེད། མངོན་སུམ་རྗེས་དཔག་བཅད་ཤེས་གསུམ། མངོན་སུམ་རྗེས་དཔག་བཅད་ཤེས། རྗེས་དཔག་ཟེར་ཡ་ད་དང་པོ་གཅིག་འདུག་རྒྱུ་མཚན་གཅིག་ལ་བརྟེན་བྱས་ན་ཧ་གོ་འདུག་གསར་དུ་ཧ་གོ། དེ་ནས་ཡང་བསྐྱར་ཡང་བསྐྱར་ཡང་བསྐྱར་བསམ་བློ་གཏོང་བ་མཁན་དེ་ལ་བཅད་ཤེས་ལབ་འདུག་དེ་ནས་མཐའ་མའི་ཐག་གཅོད་དེ་ལ་ཡུལ་དེ་དཔེ་མིག་གིས་གཟུགས་མཐོང་བ་ནང་བཞིན་མཐོང་འོང་དུས། ཨ་ནི་མངོན་སུམ་ཟེར་དེ་འདྲའི་ཅིག་ལ་ཐ་སྙད་སྦྱར་རེད། ཡིན་ན་རྦད་དེ་ཁྱབ་པ་ཡོད་རེད་ཟེར་ན་ཡང་ཁྱབ་པ་ཡོད་མ་རེད། དེ་མཚན་ཉིད་པའི་གཞུང་ལས་བཤད་པ་ཡིན་ན་སྒྲོ་འདོགས་དེ་འདྲའི་ཅིག་བཤད་རེད། དེ་ལ་དེ་མངོན་སུམ་དང་མངོན་གྱུར་དང་ལྐོག་གྱུར་ནས་འགྲོ་བ་རེད། ད་དེ་འགྲོ་གི་མ་རེད། དེ་འགྲོ་གི་མ་རེད་ད་དེ། ད་ལྟ་དེ་མངོན་སུམ་ཟེར་བ་དེ་ད་ཁྱོད་རང་གིས་བཤད་དེ་ཡག་དེ་ཚོ་ཐལ་འགྱུར་བའི་ལུགས་ལ་ཕལ་ཆེར་ཡིན་གྱི་རེད་དེ་ཚོ། ཡང་དགེ་བཤེས་ལགས། མངོན་གྱུར་ཟེར་ཡག་དེ་ཚོ་དེ་སླེབས་མ་རེད། ཡང་མིན་ན་དེ་མངོན་སུམ་དང་མངོན་གྱུར་གཉིས་གཅིག་བཞག་རོགས། བཞག་ན་འགྲིག་མ་རེད། མངོན་གྱུར་དང་མངོན་སུམ་གཉིས་གཅིག་བཞག་རོགས། ཨོ་དེ་ཐལ་འགྱུར་བའི་སྐད་ཆ་རེད། དེ་ད་ལྟ་དེ་མ་རེད། བློ་ཡི་སྒྲོ་འདོགས་དེ་མ་རེད། དེ་ཐལ་འགྱུར་བའི་ལུགས་བཤད་དེ་ཡ་དེ། ལགས་སོ། དགེ་བཤེས་ལགས། ཨ་ནི་འོ་ན་ཨིན་དེ་རེད། ཚོགས་ལམ་ཆུང་ཤོས་དེ་རྗེས་དཔག་བྱེད། འབྲིང་བ་དེ་བཅད་ཤེས་བྱེད། ཆེ་ཤོས་དེ་མངོན་ཤེས་རེད། མངོན་སུམ་དེ། མངོན་སུམ་མངོན་སུམ། མངོན་སུམ། འོ་ད་དེ་གཙོ་བོ་དེ་ད་ལྟ་བསྟན་འཛིན་སྒྲོལ་མའི་གི་གོ་བ་རྒྱག་སྟངས་དེ་བློ་ཡི་སྒྲོ་འདོགས་དེ་དེ་འདྲ་ཅིག་རེད། དེ་ཡིན་ན་ཡང་དེ་ཁྱབ་པ་ཡོད་མ་རེད། ག་རེ་ཟེར་ན། ཚོགས་ལམ་ཆུང་ངུ་ལ་རྗེས་དཔག་བཅད་ཤེས་མངོན་སུམ་གསུམ་ག་ཡོད་རེད། ཚོགས་ལམ་འབྲིང་ལ་རྗེས་དཔག་བཅད་ཤེས་མངོན་སུམ་གསུམ་ག་ཡོད་རེད། ཚོགས་ལམ་ཆེན་པོ་ལ་ཨ་ནི་རྗེས་དཔག་བཅད་ཤེས་མངོན་སུམ་གསུམ་ག་ང་ཚོའི་རྒྱུད་ལ་གསུམ་ག་ཡོད་རེད། ང་ཚོའི་རྒྱུད་ལ་གསུམ་ག་ཡོད་རེད། ད་ཚོགས་ལམ་ཆུང་འབྲིང་ཆེན་པོ་ཟེར་ལབ་འོང་དུས་ཚོགས་བསགས་ཆེ་ཆུང་གི་སྟེང་ནས་དང་པོ་དང་པོ་ཚོགས་ལམ་ཐོབ་འོང་དུས་ཁོ་ཚོགས་ཞེ་དྲག་བསགས་ཐུབ་ཡོད་མ་རེད། ཁོ་ག་རེ་ཟེར་ན་མ་རྩ་འདྲ་བོ་ཞེ་དྲག་ཡོད་མ་རེད། དེ་ལ་ཚོགས་ལམ་ཆུང་ངུ་འདྲ་བོ། ད་དེ་ནས་ཡར་ཏོག་ཙམ་ཨོ་ཙི་འདྲ་བོ་ཆགས་སོང་ན་ང་ཚོ་དེ་འདྲའི་འདྲ་བོ་ཅིག་ཡོད། ད་ཁོ་ཅིག་ཨ་རི་འདྲ་བོ་ཅིག་ཚུར་སླེབས་ཀྱི་ཡོང་ན་ཨ་ནི་ཁོ་རང་དང་པོ་གསར་པ་གསར་པ་འདྲ་བོ་ཅིག་ཡིན་པ་ཡིན་ན། ད་གསར་པ་སླེབས་མ་ཐག་ཏུ་ཁོ་རང་ལ་ཚོགས་ལམ་ཆུང་ངུ་གི་ཚོགས་འདྲ་བོ་ཅིག་རེད། ད་ཁོ་ཨ་རི་ལ་སླེབས་ཚར་བ་ཅིག་རེད་བ། ཚོགས་ལམ་ཆུང་ངུ། ཉི་མ་གཅིག་ལ་ཁོ་དེ་ནས་ཡར་འགྲོ་ཅིག་ད་མོ་ཊ་འདྲ་བོ་ཅིག་ལས་ཀ་འགྲོ་བྱེད་ཀྱི་མོ་ཊ་འདྲ་བོ་ཅིག་ཉོ་ཐུབ་པ་ཆགས་སོང་བ་ཡིན་ན། ཨ་ནི་དེ་འདྲའི་ཅིག་རེད། མོ་ཊ་འདྲ་བོ་ཅིག་ཉོ་ཁང་པ་ཅིག་མེད་པ་ཡིན་ན། ཨ་ནི་མོ་ཊ་ཅིག་ཉོ་བྱས། ཨ་ནི་ཁང་པ་ཅིག་གཡར་དེ་འདྲའི་དེ་དེ་ན་ཚོགས་ལམ་འབྲིང་གི་གནས་ཚད་དེ་ལ་སླེབས་ཡོད། ད་ཁོ་ག་རེ་ཟེར་ན་ཚོགས་ལམ་འབྲིང་ཟེར་བ་དེ་མ་རྩ་ཏོག་ཙམ་ཡར་འཛེགས་ཐུབ་ད་དེ་འདྲ་ཆགས་རེད། དེ་ཉི་མ་གཅིག་ལ་ཁོ་ད་མོ་ཊ་ཡོད་པ་བྱས། ཁང་པ་དེ་སོ་སོ་ཅིག་ཉོ་ཐུབ་པ་ཆགས་པ་ཡིན་ན། ཨ་ནི་ཁོ་ད་ཨོ་ཙི་ཡར་ཆེན་པོ་ཆགས་ཚར་དང་ཨ་རི་སླེབས་ནས་ཚོགས་ལམ་ཆེན་པོ་དེ་ཆགས་རེད། འོ་དེའི་ཚོགས་འདྲ་བོ་རེད། ཁོ་དང་པོ་ཚོགས་ལམ་ཆུང་ངུ་ཟེར་བ་དེ་ཚོགས་ཞེ་དྲག་བསགས་མ་ཐུབ་ཀྱི། དེ་ནས་ཡར་འབྲིང་བསགས་འོང་དུས་ཨོ་ཙི་ཡར་ཚོགས་བསགས། ཨ་ནི་ཆེན་པོ་སླེབས་འོང་དུས་ད་ཚོགས་ཡར་ཆེན་པོ་བསགས། དེ་ནས་ཡར་འགྲོ་དུས་དེ་མིང་གཞན་དག་ཅིག་བཏགས་འགྲོ་གི་ཡོད། དེ་ནས་ཨ་ནི་ང་ཚོ་འདི་གཅིག་པ་རེད། འཛིན་གྲྭ་ཧའི་སི་ཀུལ་འདྲ་བོ་འཛིན་གྲྭ་གསུམ་འདྲ་བོ་ཅིག་ཡོད་ན། ཨ་ནི་ལོ་དང་པོ་གཉིས་པ་གསུམ་པ་ཟེར་ཡག་ཅིག་ཡོད། ཁོ་ག་རེའི་སྟེང་ནས་བརྩི་གི་རེད་ཟེར་ན། ཁོ་ཚོ་སློབ་སྦྱོང་སྟེང་ནས་བརྩི་གི་རེད། ཁོ་ཚོ་ད་སློབ་སྦྱོང་གནས་ཚད་དེ་ལོ་རིམ་དང་པོ་སླེབས་ཡོད། ལོ་རིམ་གཉིས་པ་སླེབས་ཡོད། ལོ་རིམ་གསུམ་པ་སླེབས་ཡོད་ཟེར། ཨ་ནི་ཡར་ཀོ་ལེ་ཇི་འགྲོ་བཞག་རེད། དེ་ཚུགས་དེ་རེད། ཨ་ནི་ཁྱོད་ཚོ་དྲི་བ་དོགས་པ་འདུག་ན་དྲི་བ་དོགས་པ་བཏང་། དེ་དྲི་བ་དེ་བཏང་བཏང་བྱེད་ཡ། ངེད་ཚོ་ག་ཚད་ཡིན་ན་དྲི་བ། དགེ་བཤེས་ལགས། རྗེས་དཔག་དེ་ད་ལྟ་རྒྱུ་མཚན་གཅིག་ལ་བརྟེན་ནས་ཨ་ནི་ཧ་གོ་བ་དེ་ལ་རྗེས་དཔག་ལབ་གསུངས་ར། ཨ་ནི་བདག་མེད་པ་དེ་ལ་རྗེས་དཔག་ག་དཔེ་གང་བཞག་ར། དགེ་བཤེས་ལགས་ཅིག་བཞག་དང་། བདག་མེད་དང་། བདག་མེད་གསར་དུ་རྟོགས་པའི་གི་རྒྱུ་མཚན་འདྲ་བོ་ཅིག་ཟེར་ཡིན་པས། རྒྱུ་མཚན་གྱི་བཀོད་ཡ་ཡོད་རེད། ད་རྟགས་ཀྱི་བཀོད་ཡ་ཡོད་རེད། ནམ་རྒྱུན་གནས་ཀྱི་ལབ་རེད་ད། དཔེ་ཆའི་གི་ནང་ལོགས་ཐ་སྙད་འདྲ་བོ་བྱས་པ་ཡིན་ན་ད་དེ་ཚོ་དེ་གོ་ཁག་པོ་ཆགས་ཀྱི་རེད། ཚོགས་རྒྱུད་གང་ལ་ཡང་རྟག་པ་ཙམ་མེད་པའི་གི་རང་དབང་བའི་བདག་ཆོས་ཅན། ཨ་ནི་ཕུང་པོ་རང་བཞིན་དུ་མེད་དེ། ཕུང་པོ་དང་རང་བཞིན་གཅིག་ཏུ་ཐ་དད་གང་དུ་ཡང་མ་གྲུབ་པའི་ཕྱིར་ཟེར་མཁྲེགས་པོ་ཞེ་པོ་ཅིག་ལབ་རེད། ད་དེ་གང་ཟག་བདག་མེད་སྒྲུབ་པའི་གི་རྟགས་ཟེར་བ་དེ་འདྲ་ཅིག་བཀོད་རེད། ད་དཔེར་ན་འདི་འདྲ་ཅིག་ལབ་འོ་ད། ཚོགས་རྒྱུད་གང་ལ་ཡང་རྟག་པ་ཙམ་མེད་པའི་རང་དབང་བའི་བདག་ཆོས་ཅན་ཟེར་ལབ་རེད། ཆོས་ཅན་ཟེར་བ་གཅིག་ལབ་དགོས་རེད། ཕུང་པོ་རང་བཞིན་དུ་མེད་དེ་ཟེར་ལབ་རེད། གྱུར་པ་ཟེར་བ་གཅིག་ལབ་དགོས་རེད། མེད་དེ་ཟེར་གཅིག་ལབ་དགོས་རེད། ཆོས་ཅན་ཟེར་གཅིག་ལབ་རེད་རོ། ཨ་ནི་ཕུང་པོ་རང་བཞིན་དུ་མེད་དེ་ཟེར་གཉིས་བྱས། ཕུང་པོ་དང་རང་བཞིན་དང་གཅིག་དང་ཐ་དད་གང་དུ་ཡང་མ་གྲུབ་པའི་ཕྱིར། རྟགས་དེ་བཀོད་དགོས་རེད། གསུམ་དེ་འདྲ་ཅིག་བཀོད། ད་རྟགས་དེ་ལ་བལྟས་ན་ཧ་གོ་འགྲོ་གི་རེད་ཟེར་ལབ་པ་རེད། ད་ང་ཚོ་ཁོ་དེ་རུ་གཏོང་ན་འདི་འདྲ་ཅིག་ལབ་རེད། དུ་ལྡན་གྱི་ལ་ལ་ཆོས་ཅན་ཟེར་ལབ་རེད། མེ་ཡོད་དེ། དུས་མཐའི་གི་ལྷ་ལ་ཆོས་ཅན་ཅེས། ཆོས་ཅན་གཅིག་པ་གཅིག་རྐྱང་ལབ་འདུག་དུས་མཐའི་གི་ལྷ་ལ་ཆོས་ཅན་ཅེས། མེ་ཡོད་དེ། དུ་བ་ཡོད་པའི་ཕྱིར་རྟགས་འགོད་དགོས་རེད། ད་དེ་ལ་འོང་དུས་དུ་བ་ཡོད་པ་ལ་བརྟེན་ནས་དུས་མཐའི་གི་ལྷ་ལ་མེ་ཡོད་པ་ཧ་གོ་འགྲོ་གི་རེད་ལབ་རེད། དེ་ག་རེ་ཟེར་ན། དུས་མཐའི་གི་ལྷ་ལ་ད་འདི་འདྲ་ལབ་པ་རེད་ད། དུས་མཐའི་གི་ལྷ་ལ་ཟེར་ལབ་འོང་དུས། དུ་བ་ཡོད་ཀྱོག་གི་ཡིད། དུ་བ་ཡོད་ཀྱོག་གི་ལྷ་ཟེར་དུས་ང་ཚོ་ལྷ་དེ་ནི་མི་རྒྱག་འགྲོ་ས་ཡོད། ལྷ་ཡི་གོང་ལ་དེ་བཞག་ཅིག་ཅིག་ཅིག་ལྷ་ཡི་གོང་ལ་རི་ཡི་གོང་ལ་དེ་བཞག་ལབ་ཡ་ཅོ། ད་མི་གཅིག་ལབ་པ་རེད་ད། རྟགས་བཀོད་དུས་དེ་འདྲ་ཅིག་གོ། ཁྱོད་རང་གིས་དེ་འདྲ་ལབ་པ་རེད། ཡིད་ཐོག་ཁ་ཡིན་ན་ལ་མེ་ཡོད་ན་མེད་ན་ཟེར་དོགས་པ་ཟ་དེ་ཡོད་རེད་ཁྱོད་རང་། ཁྱོད་རང་མེ་ཡོད་ན་མེད་ན་ཟེར་དོགས་པ་ཟ་དེ་ཡོད་རེད་ཁྱོད་རང་གིས། ངེད་ཀྱིས་ཁྱོད་རང་ལ་དེ་ལབ་ཡོད། ཡིད་གོང་ལ་མེ་འདུག་ག་ཟེར་ལབ་རེད། ག་ཅི་ནས་ཟེར་ལབ་རོགས་ཁྱོད་རང་གིས། དུ་བ་འདུག་ག་ཟེར་ལབ་རོགས། དུ་བ་འདུག་ག་ཟེར་ལབ་རོགས། ཁྱོད་རང་བསམ་བློ་གཏོང་རོགས། ཨ་ལས་དུ་བ་ཡོད་ན་ད་ཏན་ཏན་མེ་ཡོད་དགོས་རེད། ད་ཡིད་གོང་ལ་མེ་འདུག་བསམ་ན་ཧ་གོ་འགྲོ་རེད། རྟགས་ཟེར་བ་དེ་རེད་ད། རྟགས་ཟེར་བ་དེ་རེད། དེ་ཚོ་སྐད་ཆ་ག་རེ་བཤད་པ་ཡིན་ན་རྒྱུ་མཚན་རྐྱང་རྐྱང་བཀོད་རེད། སྐད་ཆ་ག་རེ་བཤད་ན་ནམ་རྒྱུན་དཔེ་ཤེས་ཀྱི་ཐ་སྙད་དེ་ཞེ་དྲག་རྒྱག་གི་མ་རེད་མ་གཏོགས་པ་ལ་རྟགས་རྐྱང་རྐྱང་བཀོད་རེད། ཨ་ནི། འདི་འདྲའི་ལབ་རོགས་ངེད་ཚོ། ཨ་ནི། ཁྱོད་རང་དེ་འདྲ་ཕར་མི་གཅིག་འགྲོ་སོང་ན། ཕར་ཕྱོགས་དེ་ནས་ལས་མི་གཅིག་འགྲོ་སོང་། ད་བོད་པ་རེད་འདུག་ཨ་ཟེར་ལབ་པ་ཡིན་ན། ཁྱོད་རང་གིས་བོད་པ་རེད་འདུག་ཨེ་ཟེར་ལབ་པ་ཡིན་ན། གཅིག་དེ་བོད་པ་རེད་འདུག་ཨ་ཟེར་ལབ་པ་ཡིན་ན། ག་ཅི་ནས་ཟེར་བ་ཡིན་ན། རེད་འདུག་དེ་ཕ་མ་གཉིས་དེ་བོད་པ་རེད་འདུག་ད་ཟེར་ལབ་པ་ཡིན་ན། འོ་ཏག་ཏག་དེ་ཕ་མ་གཉིས་བོད་པ་ཡིན་ན་ད་བོད་པ་ཡིན་དགོས་རེད་ཨ་ཟེར། ཁྱོད་རང་ཧ་གོ་འགྲོ་རོགས། ད་རྟགས་འཚོལ་བ་དེ་དེ་འདྲ་ཅིག་དགོས་རེད། སྐད་ཆ་བཤད་དུས་ངེད་ཚོ་གང་ག་རྟགས་རྐྱང་རྐྱང་བཀོད་ནས་འགྲོ་བསྡད་ཡོད་རེད། ཨ་ནི་རྟགས་བཀོད་ན་དེ་འདྲ་ཅིག་དགོས་རེད། ཕར་ཕྱོགས་ཀྱི་མི་དེ་ཆོས་ཅན། བོད་པ་ཡིན་ཏེ། ཕ་མ་གཉིས་ཀ་བོད་པ་ཡིན་པའི་ཕྱིར། ཕྱོགས་ཁས་རྒྱག་པ་ཡིན་ན་དེ་འདྲ་ཅིག་ལབ་ཡོད་རེད། གཞན་མ་གཏོགས་པ་སྐད་ཆ་བཤད་པའི་སྐབས་ལ་རྒྱུ་མཚན་དེ་རྐྱང་རྐྱང་བཤད་ནས་འགྲོ་བསྡད་ཡོད་རེད་ད། ཨ་ནི། ད་དེ་འདྲ་ཅིག་ལབ་རོགས། ད་ཁྱོད་རང་ཁ་ལག་ཟ་ཟེར་ལབ་པ་ཡིན་ན། ད་ང་ཟ་ས་མེད་ལབ་པ་ཡིན་ན། ཟ་ས་མེད་ལབ་པ་ཡིན་ན། ག་ཅི་ནས་ཟེར་ན་ཟ་ཚར་ཡིན་ཟེར་ན་རྟགས་བཀོད་ཡོད་དེ། ཨ་ནི། ང་ཁྱོད་ཀྱི་ཁ་ལག་ཟ་ས་མེད་དེ་ཁ་ལག་ཟོས་ཚར་བའི་ཕྱིར་ཟེར་ལབ་ཡོད་རེད། རྟགས་བཀོད་ཡོད་རེད། གོང་ན་ཁ་ལག་ཟ་ཚར་ཡིན་ཟེར་ན། གོང་ན་ཁ་ལག་ཟ་ཚར་ན་ད་ཁ་ལག་ཟ་གི་མ་རེད་བ། དུས་ཚོད་ནི་ཆུ་ཚོད་5་པ་རེད་ཤག་གོང་ན་ཁ་ལག་ཟ་ཚར་འདུག་ད་ཟ་གི་མ་རེད་བ་བསམ་རོགས་དེ། ཟ་གི་མ་རེད་བ་བསམ་རོགས། ཨ་ནི་དེ། ང་ཚོ་སྐད་ཆ་བཤད་པའི་སྐབས་ལ་རྟགས་རྐྱང་རྐྱང་བཀོད་རེད། ད་དེའི་རྗེས་སུ་ཧ་གོ་མཁན་གྱི་བློ་དེ་ལ་རྗེས་དཔག་ལབ་རེད། ཨ་ནི། འདི་འདྲ་ཅིག་ལབ་པ་ཡིན་ན། ཁྱོད་རང་ཅ་ལག་ཅིག་ཉོས་བསྡད་པ་ཡིན་ན། འདི་ཅ་ལག་དེ་གོང་ཆེན་པོ་རེད་འདུག་ཨ་ཟེར་ལབ་པ་ཡིན་ན། ཡིན་དེ་ཡིན་དེ་ཀ་མ་ནི་མེ་ཡོང་ཅོག་རེད་འདུག་ཨ་ཟེར་རྟགས་བཀོད་ཡོད་རེད། ཀ་མ་ནི་མེ་ཡོང་ཅོག་རེད་འདུག་ཨ་ཟེར། ཀ་མ་ནི་མེ་ཡོང་ཅོག་ཅིག་ཡིན་ད་གོང་ཆེན་པོ་ཡིན་པས་ཁྱབ་རེད་བ། ཨ་ནི་ཕར་ཕྱོགས་ཅ་ལག་དེ་གོང་ཆེན་པོ་རེད་དེ། ཨོ་ད་ཅ་ལག་དེ་གོང་ཆེན་པོ་རེད་ཤག་ཀ་མ་ནི་མེ་ཡོང་ཅོག་ཡིན་ན་གོང་ཆེན་པོ་ཡིན་དགོས་རེད་བསམ་ནས། ཨ་ནི། དེ་འདྲ་བྱས་ན་རྟགས་རྐྱང་རྐྱང་བཀོད་ཡོད་རེད། ངེད་ཚོ་གང་ག་དེ་ལ་སྐད་ཆ་ག་རེ་བཤད་ན་རྟགས་རྐྱང་རྐྱང་བཀོད་ནས་འགྲོ་བསྡད་ཡོད་རེད། ཁོ་རྟགས་ཟེར་ཐ་སྙད་རྒྱག་ཡོད་མ་རེད་མ་གཏོགས་པ་ལ་སྐད་ཆ་ག་རེ་བཤད་ན་རྟགས་རྐྱང་རྐྱང་བཀོད་ནས་འགྲོ་བསྡད། ཨ་ནི་དེ་རེད། མཚན་ཉིད་དཔེ་ཆ་བལྟ་མྱོང་མཁན་དེ་ཚོ་ཡིན་ད་དེ། སྐད་ཆ་བཤད་འོང་དུས། ཏོག་ཙམ་དེ་བྱེད་འོང་རེད། ཁྱབ་པ་འདྲ་བོ་ག་ཅེ་དེ་བྱེད་འོང་རེད་ད་ཅེ། ག་རེ་ཟེར་ལ་ཡིན་ན་ད་རྐྱེན་ཡིན་ན་རྐྱེན་ཡིན་པས་ཁྱབ་འདྲ་བོ་ལབ་ཀྱོག་དེ་འདྲའི་འདྲ་བོ་ག་ཅེ་ཤུགས་ཆེན་པོ་ལབ་འོང་རེད། མཚན་ཉིད་དཔེ་ཆ་ཞེ་དྲག་བལྟ། མཚན་ཉིད་དཔེ་ཆ་བལྟ་མ་མྱོང་དེ་ཚོ་སྐད་ཆ་ལབ་འོང་དུས་དེ་ཙམ་གྱིས་ཀྱི་རེད། ད་མཚན་ཉིད་དཔེ་ཆ་ཡིན་ན་རེད། གཞུང་ལུགས་སྦྱོང་མ་མྱོང་ཅེ་དེ་ཚོ་སྐད་ཆ་དེ་ཚོ་ཡིན་ན་ཁྱབ་པ་ཞེ་དྲག་ཅིག་ཡོད་མ་རེད། ཆོག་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 བཤད་ནས་འགྲོ་བསྡད་རེད། ཁོ་ཅིག་མཚན་ཉིད་དཔེ་ཆ་དང་མང་པོ་ཅིག་བལྟ་ཚར་མཁན་དེ་ཚོ་སྐད་ཆ་དཔེ་ལབ་ཁག་པོ་ཡོད་རེད། གཅིག་གཅིག་ཡིན་ན་གཅིག་གཅིག་ཡིན་དགོས་རེད། གཉིས་གཉིས་ཡིན་ན་གཉིས་གཉིས་ཡིན་དགོས་རེད། ཅོག་ཅོག་ལ་དཔེ་ཆ་ཟིན་པོ་ཡོད་རེད། དེ་ཚོ་སྐད་ཆ་བཤད་དུས། འོ་དེ་འདྲ་རེད། ལ་དེ་རྒན་ལགས་དེ་མདོར་བསྡུས་སྐད་བཤད་ན་ར་རྟགས་ཡང་དག་དེ་ར། རྟགས་ཡང་དག་དེ་རེད། ང་ཚོ་རྒྱ་གར་གྱི་समझदार वाले को इशारा से काफी है ལབ་ཤག་འོ་འདི་ར་གཅིག་པ་རེད་ད། ཨ་ལེ། ད་ཁ་ལའོ་ད་ཧ་གོ་བ་ཚོ་དེ། समझदार वाले को इशारा से काफी है ལབ་ཤག་ང་ཚོ་རྒྱ་གར་གྱི། ད་བོད་སྐད་ནས་འདྲ་མ་བསྒྱུར་ད། ད་མགོ་ཚོས་ན་ར་ཁོ་ཕ་ནས་ནི་ཨི་ཤ་ར་ཅིག་སྤྲད་དུས་ཁོ་དེ་ལམ་སང་དེ་གི་སོ་སོ་གི་རིག་པས་གི་མགོ་ཚོས་གི་རེད། ད་གང་ལྟར་ཕ་ཆུ་དེ་གི་རྟགས་ཅིག་ལ་བརྟེན་ནས་མི་འདུག་དུ་བ་ལ་བརྟེན་ནས་མེ་ཡོད་པ་རེད་ལ་ཞུ་ཡ་དེ་འདྲ་འདྲ་བོ་ཞིག་ན། ཕྱོགས་ཁས་དེ་འདྲས་ཀྱི་རྒྱབ་ཡོད་རེད་མ་གཏོགས་པ་ལ། ཨ་ནི་ང་ཚོ་རྟགས་རྐྱང་རྐྱང་སྐད་ཆ་ག་རེ་བཤད་ན་རྟགས་རྐྱང་རྐྱང་བཀོད་ནས་འགྲོ་བསྡད་ཡོད་རེད་ནམ་རྒྱུན་རོ། དེ་འདྲས་བྱས། ཨ་ནི། ང་ཚོ་ཁོ་དེ་བོད་ཡིག་ཡག་པོ་ཀློག་ཐུབ་འདུག་ཀློག་ཐུབ་འདུག་ཐུབ། འདི་ཕི་ལ། ས་རཱ་སློབ་གྲྭ་ལ་མཐོ་རྒྱུགས་རེད་འདུག་ལབ་རེད། ས་རཱ་སློབ་གྲྭ་ལ་མཐོ་རྒྱུགས་ཡིན་ན། ཨ་ནི་བོད་ཡིག་ཡག་པོ་ཀློག་ཐུབ་དགོས་རེད་གཟབ་གཟབ་འདྲ་བོ། ཁོ་ནང་ཆོས་ཡག་པོ་ཤེས་འདུག་ཤེས་དེ་ཤེས་དེ་ཝཱ་ར་ཎ་སི་ལ་ཐོབ་ཆོག་རེད་འདུག་ཟེར་ལབ་རོགས། ད་ཅག་ཅག་ལྐུགས་ཡོད་རེད། གང་ག་ངེད་ཚོ་མི་དེ་ཆོས་ཅན། བཀྲ་ཤིས་ཆོས་ཅན། ནང་ཆོས་ཡག་པོ་ཤེས་ཏེ་ཝཱ་ར་ཎ་སི་ལ་ཐོན་པ་ཡིན་པའི་ཕྱིར་ཟེར་ལབ་ཡོད། ཨ་ནི་ད་ཁོ་ཝཱ་ར་ཎ་སི་ལ་ཐོན་ཆོག་ཡིན་ན་ཨ་ལས་དེ་ནང་ཆོས་ཡག་པོ་ཤེས་དགོས་རོགས། དེ་བཀྲ་ཤིས་ཁོ་ནང་ཆོས་ཡག་པོ་ཤེས་དགོས་འདུག་ཟེར་ནས་དེ་ཧ་གོ་མཁན་གྱི་བློ་དེ་ལ་རྗེས་དཔག་ལབ་རེད། ཨ་ནི་དེ་གྱིས་ལབ་པ་ཡིན་ན། དེ་ལས་གཞན་པའི་གི་ཁོ་རྒྱ་སྐད་ཡག་པོ་ཤེས་འདུག་ཟེར་ལབ་པ་ཡིན་ན། དེ་ཤེས་དེ་ཤེས་ཁོ་དགོན་པ་རྒྱ་སློབ་གྲྭ་རྐྱང་རྐྱང་འགྲོ་དེ་ཆོག་རེད་འདུག་ཟེར་ལབ་པ་ཡིན་ན། ད་ལྐུགས་ཡོད་དེ། ཁོ་ཆོས་ཅན་རྒྱ་སྐད་ཡག་པོ་ཤེས་ཏེ། རྒྱ་སློབ་གྲྭ་སོང་བའི་ཕྱིར་ལབ་པ་རེད། འདི་ཚོ་རྟགས་རྐྱང་རྐྱང་རེད། གང་ག་རྟགས་རྐྱང་རྐྱང་བཀོད་ནས་འགྲོ་འདུག་རེད། གང་ག་ངེད་ཚོ་སྐད་ཆ་ག་རེ་བཤད་ན་རྟགས་བཀོད། ད་ལྟ་འདི་གྱིས་ལབ་འདུག་དེ་འདི་ནས་ལས་འདི་གྱིས་ལབ་འདུག་རྟགས་ལ་བརྟེན་ནས་གང་ཟག་གི་བདག་མེད་གསར་དུ་རྟོགས་པའི་གི་རྟོག་པ་ལྟ་བུ་ཟེར་ལབ་འདུག་རྟགས་ལ་བརྟེན་ནས། རྟགས་ཟེར་དུས་རྒྱུ་མཚན་གྱིས་བཀོད་ཡོད་རེད། དཔེར་ན་ངེད་ཚོ་ཡིད་ལ་གོང་ཡིན་ན། དུ་བ་ཡོད་དེ་མེ་ཡོད་པ་ཧ་གོ་རེད། མེ་ཡོད་པ་ཧ་གོ་ག་རེ་ཧ་གོ་ཟེར་ན། རྟགས་དུ་བ་འདུག་ག་རྟགས་བཀོད་སོང་། དུ་བའི་རྟགས་ལ་བརྟེན་ནས་དུ་ལྡན་ཡན་ལག་ལ་མེ་ཡོད་པ་ཧ་གོ་ཡོད་རེད། བཀྲ་ཤིས་དེ་ཨ་ནི་ནང་ཆོས་ཡག་པོ་ཤེས་པ་དེ་ཝཱ་ར་ཎ་སི་ཐོན་པའི་གི་རྒྱུ་མཚན་དུ་སོང་ནས་ཨ་ནི་ཧ་གོ་རེད། དེ་འདྲའི་བྱས་ན་རྟགས་དེ་འདྲ་བཀོད་ཡོད། ད་དེ་འདྲའི་གི་རྟགས་བཀོད་ན་ཧ་གོ་མཁན་དེ་གི་ཙམ་གྱིས་ཧ་གོ་མཁན། ཧ་གོ་བ་ཙམ་གྱིས་འགྲིག་མ་རེད། གསར་དུ་ཟེར་ལབ་འདུག་གསར་དུ། གའོ་ས་ར་གསར་ཟེར་དུས་གསར་པ་རེད་བ། གསར་པ། དང་པོ་དང་པོ་ཧ་གོ་མཁན་དེ་ལ་རྗེས་དཔག་ལབ་རེད། དེ་ནས་བསམ་མནོ་ཡང་བསྐྱར་ཡང་བསྐྱར་འཁོར་བསྡད་མཁན་དེ་ལ་བཅད་ཤེས་ལབ་རེད། དེ་ནས་དེའི་འོག་ལ་མ་བཅད་ཤེས་ཆགས་འགྲོ་རེད། དེ་ནས་ཡང་བསྐྱར་ཡང་བསྐྱར་བསམ་མནོ་འཁོར་བསྡད་མཁན་དེ་དྲན་ཤེས་ལབ་རེད། ད་ང་དྲན་པ་ཡག་པོ་ཆོད་དུ་མེད་ལབ་འདུག་སྔོན་མ་ཧ་གོ་རེད། སྔོན་མ་ཧ་གོ་མཁན་དེ་རྗེས་དཔག་རེད། དེ་ནས་དྲན་པ་བརྗེད་འགྲོ་བ་ཡིན་ན། ད་ང་དྲན་པ་ཡག་པོ་མེད་ལབ། ཡང་བསྐྱར་དྲན་བསྡད་མཁན་ཡོད་པ་ཡིན་ན་དེ་ལ་བཅད་ཤེས་ལབ། དེ་ལ་དྲན་པ་ལབ། ཁོ་ཡང་བསྐྱར་དྲན་ཐུབ་ཡོད་རེད། ཁོ་ཡང་བསྐྱར་དྲན་བསྡད་ཡོད་རེད། འོ་དེ་རེད། རྒན་ལགས། རྗེས་དཔག་དེ་རྟོག་པ་ཡིན་པས་ཁྱབ་རེད། རྗེས་དཔག་ལ་རྟོག་པ་ཡིན་པས་ཁྱབ་ད་དེ། བཅད་ཤེས་རྟོག་པ་རེད། རྟོག་པ་དེ་གཉིས་ཀ་ཡོད་རེད། བཅད་ཤེས་ལ་གཉིས་ཀ་ཡོད་རེད། ད་ལྟ་རྗེས་དཔག་རྗེས་སུ་ཞུགས་པའི་བཅད་ཤེས་སྐད་ཆ་རྐྱང་རྐྱང་བཤད་དེ་ཡོད། ངས་ད་ལྟ་བཤད་ཡག་དེ། མངོན་སུམ་རྗེས་སུ་ཞུགས་པའི་བཅད་ཤེས་ཡོད་རེད། མི་ཤེས་པའི་ན་ཡིན་འདྲ་ཅིག་རེད། ད་ཁྱོད་རང་མངོན་སུམ་གྱི་རྗེས་སུ་ཞུགས་པའི་གི་བཅད་ཤེས་ག་འདྲ་བཞག་གི་རེད་བསམ་པ། ད་ངས་ད་གིན་གང་ག་དེ་ལ་རྗེས་དཔག་རྗེས་སུ་ཞུགས་པའི་བཅད་ཤེས་ལབ་རེད། ད་ཁྱོད་རང་ཚོ་ད་རྗེས་དཔག་རྗེས་སུ་ཞུགས་པའི་བཅད་ཤེས་དེ་དང་མངོན་སུམ་རྗེས་སུ་ཞུགས་པའི་བཅད་ཤེས་གཉིས་དེ་ཀམ་པེར་ཅིག་བྱེད་ཤོག་ཨ། མ་འདྲ་བ་ག་ལེན་དང་ཁོ་རང་གཉིས་དེ། ད་ངས་རྗེས་དཔག་གི་རྗེས་སུ་ཞུགས་པའི་གི་བཅད་ཤེས་ད་གིན་ལབ་ཡིན་པ། དང་པོ་ཧ་ཅིག་གོ་ཅིག་དེ་ནས་ཡང་བསྐྱར་ཡང་བསྐྱར་དྲན་བསྡད་མཁན་དེ་ལ་རྗེས་དཔག་རྗེས་སུ་ཞུགས་པའི་རྗེས་དཔག་གི་རྗེས་ལ་སླེབས་ཆོག་གི་བཅད་ཤེས་ལབ་རེད་ལབ་ཡིན་པ། ལབ་ཡིན་པ། ད་མངོན་སུམ་གྱི་རྗེས་སུ་ཞུགས་པའི་གི་བཅད་ཤེས་དེ་ག་འདྲ་ཅིག་ཡོད་རེད་ལབ་པ་ཡིན་ན་འདི་འདྲ་རེད། ད་ངས་གི་དེ་རིང་ང་རང་གི་ཅོག་ཙེ་དེ་མིག་ཤེས་ཀྱིས་མཐོང་རེད། ང་རང་གི་རེད་བ། ང་རང་ད་ག་དེ་རིང་ཚེག་མ་རེད། ལོ་2་སྔོན་ལ་ངས་ཅོག་ཙེ་དེ་མཐོང་རེད། ཅོག་ཙེ་དེ་ད་ཧ་གོ། ད་སང་ཉིན་ངས་མིག་ཤེས་དེ་ལྟ་འོང་དུས་ཅོག་ཙེ་ད་ག་རང་རེད། གལ་ཁོ་ཅིག་གསར་པ་ག་གེ་ཅིག་ཧ་གོ་ཡ་ཡོད་མ་རེད། དེ་བཅད་ཤེས་རེད། ཁོ་གསར་པ་ག་གེ་ཅིག་ཧ་གོ་ཡ་ཡོད་མ་རེད། ཁོ་སྔོན་མ་ཧ་གོ་ཡ་ད་ག་རང་རེད། དེ་རེད་ག་ང་བཅད་ཤེས་ལབ་རེད། སྔོན་མ་ཧ་གོ་ད་ག་རང་ཡང་བསྐྱར་ཧ་གོ་དེ་ག་དེ་ཚོ་ད་ཆ་ཚང་བཅད་ཤེས་ལབ་རེད། ཚད་མ་ཡིན་ན་གསར་དུ་ཧ་གོ་མཁན་ཅིག་དགོས་རེད་ལབ། ཚད་མ་ཡིན་ན་གསར་པ་གསར་རྐྱང་ཅིག་ཧ་གོ་དགོས་རེད། མ་ཤེས་པ་ཅིག་གསར་དུ་ཤེས་དགོས་རེད། ད་རྙིང་པ་ཧ་གོ་མཁན་དེ་ཚོ་ག་ང་བཅད་ཤེས་ལབ་རེད། ཚད་མ་ལབ་ན་དགེ་བཤེས་ལགས་ཤེས་པ་ལབ་རེད། ཚད་མ་ལབ་ན། ཚད་མ་ཟེར་བ་དེ་ལ་ཤེས་པ་ཡིན་པས་ཁྱབ་རེད། བཅད་ཤེས་ལ། བཅད་ཤེས་ལ་ཤེས་པ་ཡིན་པས་ཁྱབ་རེད། ཨ་ནི་མངོན་སུམ་ལ་ཤེས་པ་ཡིན་པས་ཁྱབ་རེད། ད་ད་ལྟ་བློ་རིག་སྐོར་ལ་རྐྱང་རྐྱང་བཤད་དུ་ཡོད་རེད། དེ་བཟུང་སྟེ། རྗེས་དཔག་ཨ་ནི། བཅད་ཤེས། མངོན་སུམ། ཚད་མ། འདི་ཚོ་གང་ག་ཤེས་པ་རྐྱང་རྐྱང་ཡིན་དགོས་རེད། ཚད་མ་ལབ་ན་གཅིག་གསར་པ་ཧ་གོ་བ་དེ་ལ། གསར་པ་ཧ་གོ་མཁན་གྱི་ཤེས་པ་ཅིག་ལ་ཚད་མ་ལབ། ཧ་གོ་ཤེས་པ། ཤེས་པ་ཧ་གོ། གལ་སྲིད་ཕྲུ་གུ་གསར་པ་ཅིག་སྐྱེས་པ་ཡིན་ན་ཨ་ནི་དེ་ལ་ཚད་མ་ལབ་དགོས་རེད། སྤུ་གསར་པ་ཅིག་སྐྱེས་སོང་ན། ད་དེ་ང་ཚོ་གི་མཐོང་རོགས། དེ་མཐོང་མཁན་གྱི་ཤེས་པ་དེ་ལ་ཚད་མ་ལབ་རོགས། ཁོ་གསར་པ་ཞིག་མཐོང་རོགས་ད་དེ། ང་ཚོ་ནམ་རྒྱུན་ཕན་ཚུན་ཐུག་རོགས། དེ་ཐུག་དུས་ཧ་གོ་མཁན་གྱི་བློ་ཅིག་དང་དེ་གང་ག་བཅད་ཤེས། སྔོན་མ་ནས་ཧ་གོ་ཡོད་རེད། ཡིན་ཤག་ཤག་རེད། ཁོས་གསར་པ་ག་གེ་ཧ་གོ་ཡ་མེད་རོགས། ང་ཚོ་ཕན་ཚུན་ག་ཚོད་ག་ཉིན་ནས་ངོ་ཤེས་ཡོད་རེད། ལོ་ཁ་ཤས་སྔོན་ནས་ངོ་ཤེས་ཡོད་རེད། གསར་པ་ག་གེ་ཧ་གོ་ཡ་ཡོད་མ་རེད། དེ་ལ་བཅད་ཤེས་དེ་ཧ་གོ་མཁན་བློ་དེ། དེ་ལ་ནི་ཚད་མ་དེ་གསར་པ་གཅིག་པུ་ཞིག་ལབ་དགོས་རེད། ཡང་གསར་དུ་མི་བསླུ་བ་ལ་ཅིག་བཙུགས་དགོས་རེད། ག་འདྲ་རེད། མི་བསླུ་བ་རེད། གསར་དུ་མི་བསླུ་བ་ལབ་དགོས་རེད། མི་བསླུ་བ་ཡིན་དགོས་རེད། དེ་ལ་མི་བསླུ་བ་ཡིན་དགོས་རེད། མི་བསླུ་བ་ལབ་དགོས་ཡ་དེ་ད་ཧ་གོ་ཟེར་བ་དེ་གི་འགྲིག་བསྡད་པའི་སོང་རེད། མི་བསླུ་བ་ལབ་དགོས་པའི་རྒྱུ་མཚན་དེ། བསླུ་བ་ཟེར་བ་དེ་དེ་རེད་བ། དཔེར་ན། སྔོན་མ་ང་དེ་ཞེ་པོ་འཁྲུངས་འདུག་ང་ཚོ་དེ། རྒྱ་གར་ལ་དང་པོ་སླེབས་རོ། མི་དེ་ཚོ་རྒྱ་གར་མི་དེ་ཚོ་ངོ་ཁྱོན་ནས་ཤེས་ཀྱི་མི་འདུག་འདྲ་བོ་འདྲ་བོ་རྐྱང་རྐྱང་། ཨ་ནི་ཁ་སང་སླེབས་ཀྱོག་དེ། དེ་རིང་ད་རུང་སླེབས་འདུག་དྲིས་དུས་མི་གསར་པ་ཅིག་སླེབས་བསྡད་འདུག་ལོག་རེད་དོ། འོ་དེའི་སྐོར་དེ་ནང་བཞིན་བློ་ཟེར་བ་དེ་འཁྲུལ་འགྲོ་མཁན་དེ་ལབ་པ་རེད། ཁོ་ཡིན་པ་ཅིག་མ་ཡིན་པ་ཅིག་མ་ཡིན་པ་ཅིག་ཡིན་པ་ཅིག་འགྲོ་མཁན་དེ་ལ་བློ་ཟེར་ལབ་རེད། ད་མི་དེ་མགོ་སྐོར་བསླུ་བྲིད་ཞེ་པོ་གཏོང་། ཅིཊ་ཟེར་ཡ་ད་རུང་རེད། ད་དབྱིན་ཇི་སྐད་ནང་ལ་ཅིཊ་ཟེར་ཡ་རྒྱུ་ད་རུང་རེད། མགོ་སྐོར་གཏོང་བསྡད་ཡ་དེ་ལ། ཨ་ནི་སོ་སོ་རེད་བསམ་བསྡད་ཀྱོག་དེ་མ་ཡིན་ཀྱོག་མ་ཡིན་རེད་བསམ་བསྡད་ཀྱོག་དེ་རེད་བསམ་བསྡད་ཀྱོག་ད་ང་ཚོ་གང་ག་དེ་རེད་ཟེར་ལབ་པ་རེད། སོ་སོ་སྐྱེ་བོ་ལ། ལོག་ཤེས་དང་བསླུ་བ་རྐྱང་རྐྱང་རེད་ཟེར། དེ་མི་ཚད་ཨ་མདོ་དགེ་འདུན་ཆོས་འཕེལ་འདི་ལབ་རེད། ང་ཚོ་རྒྱུད་ལ་ཚད་མ་མི་བསླུ་བ་ཟེར་བ་དེ་ཁྱོན་ནས་ཡོད་མ་རེད་ཟེར་ལབ་རེད། ང་ཚོ་རྒྱུད་ལ་མི་བསླུ་བ་ཟེར་བ་དེ་ཁྱོན་ནས་ཡོད་མ་རེད། སངས་རྒྱས་དང་བྱང་ཆུབ་སེམས་དཔའི་གི་རྒྱུད་ལ་མི་བསླུ་བ་ཟེར་བ་དེ་ཡོད་ཀྱི་རེད་ཟེར་ལབ་རེད། ཨ་ནི། དཔེ་ཅིག་བཞག་རེད་ཁོ་གི། དཔེ་ཅིག་བཞག་དགོས་ཟེར་ལབ་རེད་ངས། ང་ཚོ་རྒྱུད་ལ། ཚད་མ་ཡོད་ས་རེད་དམ་མ་རེད། ང་ཚོ་སོ་སོ་སྐྱེ་བོའི་རྒྱུད་ལ་ཚད་མ་ཟེར་བ་དེ་ཁྱོན་ནས་ཡོད་མ་རེད་ཟེར་ལབ། རྗེ་རིན་པོ་ཆེ་གིས་གང་ཟག་གང་གི་རྒྱུད་ལ་ཚད་མ་ཡོད་ལབ་འདུག་ཨ། འབུ་གྲོག་མ་ཡན་ཆད་རྒྱུད་ལ་ཚད་མ་ཡོད་ལབ་འདུག་ཨ། དེ་ཡོད་མ་རེད། ང་ཚོ་རྒྱུད་ལ་ཚད་མ་ཁྱོན་ནས་ཡོད་མ་རེད། དཔེར་ན་ཆ་བཞག་པ་ཡིན་ན་མི་གཅིག་དེ་རིང་ལུག་ཅིག་ཁྲིད་ནས་འགྲོ་འགྲོ་སོང་ད་ཟེར་གྱི་རོ། དེ་ནས་མར་འགྲོ་སོང་ད། དེ་ནས་མར་ལམ་ཁ་ལ་ཐུག་འགྲོ་དུས་མི་གཅིག་ཡ་ཁྱི་ཅིག་ཁྲིད་འདུག་ག་རེ་ཡིན་ད་ཁྱོད། ཁོ་ཁྱི་ལྟ་གི་རེད་ཟེར་ལབ། ཁྱི་ལུག་དེ་ལ། ད་ཁྱོད་ག་ཡོད་ངས་ལུག་ཁྲིད་དེ་ཙང་ཁོ་ཁྱི་ཁྲིད་འདུག་ཟེར། ཁྱོད་ག་ཡོད་ང་ལ་ཀྱག་ཀྱག་བྱེད་འདུག་དྲན་གི་རེད་ཟེར་ལབ་ཁོ། ཨ་ནི་དེ་ནས་མར་འགྲོ་སོང་མར་ཟེར་སླེབས་སོང་དུས། ཡང་ཕ་རོལ་སུ་ལམ་དཀྱིལ་མར་ཟེར་དུས་ཡ་ཁྱི་ཅིག་ཁྲིད་འདུག་དེ་ག་རེ་བྱེད་ཡ་ཡིན་ཟེར་ལབ་པ་ཡིན་ན། ཁྱི་ལྟ་གི་རེད་ཟེར་ལབ་ཁོ་ལུག་དེའི་ངོ་ལ། དོགས་པ་ཅིག་ཟ་གི་རེད་ཟེར་ལབ་ཁོ་ད་ག་འདྲ་ཡིན་ན་ད་དེ། མི་གཅིག་ཐུག་སོང་དེ་ཁྱི་ཁྲིད་འདུག་ལབ་འདུག་གཉིས་པ་ཐུག་སོང་ཁྱི་ཁྲིད་འདུག་ལབ་འདུག་ད་དེ་ག་རེ་ཡིན་ན་ཟེར་ཁོ་དོགས་པ་ཅིག་ཟ་གི་རེད་ཟེར་ལབ། དེ་ནས་མར་ཚུར་འགྲོ་དུས་ག་ཅེ་སླེབས་སོང་ཀི་ལོ་མི་ཊར་གཅིག་གཉིས་སླེབས་ཚར་དུས་ཡ་ཁྱི་ཅིག་ཁྲིད་འདུག་ག་རེ་བྱེད་ཡ་ཡིན་དེ་ཟེར་ལབ་པ་ཡིན་ན། ཁོ་དེ་ནས་ཁོ་རང་དོགས་པ་ཟ་བྱས་ནས། ཨ་ནི་ཁོ་ལུག་དེ་བླུགས་བྱས་ནས་བྲོས་འགྲོ་གི་རེད་ཟེར་ལབ་རེད། ང་ཚོ་རྒྱུད་ལ་ཚད་མ་ཟེར་བ་དེ་མི་བསླུ་བ་ཟེར་བ་དེ་ཁྱོན་ནས་ཡོད་མ་རེད་ཟེར་ལབ་རེད། ཁོ་ག་རེ་ཟེར་ན་སོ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 ་བསླུ་འགྲོ་གི་རེད་ཟེར་ལབ། མི་གིས་གཅིག་ལབ་གཉིས་ལབ་པ་ཡིན་ན་སོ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 ་མགོ་སྐོར་གཏོང་བྱས། ཚད་མ་ཟེར་བ་དེ་ཁྱོན་ནས་མི་བསླུ་བ་བརྟན་པོ་ཞེ་པོ་ཅིག་དགོས་ཀྱི་རེད་ལབ་འདུག་བ། དེ་འདྲ་ང་ཚོ་རྒྱུད་ལ་ཡོད་མ་རེད་ཟེར་ལབ་རེད། ཐ་སྙད་ཚད་གྲུབ་ཟེར་བ་དེ་ཁོས་གི་དེ་བཀག་རོགས། ཐ་སྙད་ཚད་གྲུབ་ཡོད་ལ་བློ་མ་བདེ་ཟེར་ན་དཔེ་ཆ་ཅིག་བརྩམས་ན་སྙན་པོ་ཞེ་པོ་ཅིག་བྲིས་རེད། འདྲ་བོ་ཞེ་པོ་ལབ་རེད་དེ། འོ་དེ་རེད། ཚད་མའི་གི་མཚན་ཉིད་ཀྱི་ནང་ལོགས་ལ་གསར་པ་ཧ་གོ་བ་ཅིག་དགོས་རེད། མི་བསླུ་བ་ཡིན་པ་ཅིག་དགོས་རེད། དེ་གཉིས་དེ་དགོས་རེད། ད་ཡིན་ན་ཡང་ཐལ་འགྱུར་བའི་ལུགས་ལ་མང་པོ་བལྟ་ཡོང་འདུག་ཁྱོད་ཚོ་བྱུང་། ཐལ་འགྱུར་བའི་ལུགས་ལ་གསར་པ་ཧ་གོ་མཁན་ཅིག་དགོས་མ་རེད། མི་བསླུ་བའི་རིག་པ་ཚད་མའི་མཚན་ཉིད་ཟེར་ལབ་རེད། འོ་རེད། མི་བསླུ་བའི་རིག་པ་ཚད་མའི་མཚན་ཉིད་ལབ། མི་བསླུ་བའི་རིག་པ་ཚད་མའི་མཚན་ཉིད་ལབ་རེད་ཐལ་འགྱུར་བའི་ལུགས་ལ། གསར་པ་ཧ་གོ་མཁན་དགོས་མ་རེད། བཅད་ཤེས་གང་ག་ཚད་མ་རེད། བཅད་ཤེས་ཡིན་ན་ཚད་མ་ཡིན་པས་ཁྱབ་རེད། ཐལ་འགྱུར་བའི་ལུགས་ལ་མི་བསླུ་བའི་རིག་པ་ཚད་མའི་མཚན་ཉིད་ལབ། ད་ད་ལྟ་ང་ཚོ་དེ་རང་རྒྱུད་པ་དང་དེ་ཚོ་གསར་དུ་མི་བསླུ་བའི་རིག་པ་ཟེར་རང་རྒྱུད་པ་ཁོ་རང་ཚོ་ལབ་བསྡད་ཡོད་རེད། མང་ཆེ་ཤོས་ཀྱིས་མི་བསླུ་བའི་རིག་པ་ཚད་མའི་མཚན་ཉིད་ཟེར་ལབ་རེད། ཨ་ནི་དོགས་པ་གང་འདུག་དང་མི་འདུག་ཁྱོད་ཚོ། དེ་ནས་མར་ཏོག་ཙམ་གནད་འགག་འདྲ་བོ་ཏོག་ཙམ་རེད་བཞག་ང་ཚོ། ད་འགྲོ་ཡིན་ད་ཁྱོད་ཚོ་དེ་དོགས་པ། འདུག་བཅུ། དྲན་པ་བརྗེད་བཞག་ད་ལོ། ལེ། འོ་འདི་སྒྲུབ། ཞིབ་ཤེས་དེ་དེ་རི་ཀོཌ་བྱས་ཏེ་དེ་ཆ་ཆེས་སོ། ལ། ཞིབ་ཤེས་དེ་དེ་རི་ཀོཌ་བྱས་དེ་ཆ་འགག་སོ། ད་ལབ་ཤོག་ད་འོ་ཁོ་ལབ། གྲུབ་མཐའ་སྨྲ་བ་གིས་ཅིག་འདི་ནང་ཆགས་ར་ནི་ག་ཅི་ཟེར་ན་ད་གང་ཟག་གི་བདག་མེད་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་བ་ལ་འདི་ང་ཚོ་གྲུབ་མཐའ་ནང་ལ། མདོ་སྡེ་པ་དང་བྱེ་བྲག་སྨྲ་བ་འདི་ཉན་ཐོས་ནང་ཚུད་པ་འདྲ་བོ་བྱས། སེམས་ཙམ་པ་འདི་ཡང་རང་རྒྱལ་ནང་ཚུད་པ་འདྲ་བོ་བྱས། ཨེ་འདྲ་བོ་ཆགས་ཀྱི་རེད། འོ་དེ། གྲུབ་མཐའི་དབང་དུ་བྱས་པ། དབྱིན་ཇིའི་སྐད་ལ་བྱས་ན་according to ཟེར་ཡ་ཅོ། གྲུབ་མཐའི་དབང་དུ་བྱས་པའི་ཐེག་ཆེན་དང་ཐེག་དམན་ཟེར་བ་གཅིག་བྱས། ཐེག་པའི་དབང་དུ་བྱས་པ། ཐ་འགྲེང་བུ་ཐེ་ག་ཐེག་པ། ཐེག་པའི་དབང་དུ་བྱས་པ། according to ཐེག་པ་ཟེར་ཡ་ཅོ་ར། ཐེག་པའི་དབང་དུ་བྱས་པའི་ཐེག་ཆེན་དང་ཐེག་དམན་གཉིས་བཞག་རེད། ད་རྦད་དེ་ལོགས་ཀ་རེད། གོ་རྟོགས་རྦད་དེ་ལོགས་ཀ་རེད། ཐེག་པའི་དབང་དུ་བྱས་པའི་གི་ཐེག་ཆེན་དང་ཐེག་དམན་ཟེར་བ་དེ་བཤད་ཀྱི་ཡོད་རེད། ད་ལྟ་དེ་ཐེག་པའི་དབང་དུ་བྱས་པའི་གི་ཐེག་ཆེན་དང་ཐེག་དམན་ཟེར་བ་དེ་བཤད་ཀྱི་ཡོད་རེད། ཚེ་བཟང་ལ་སོགས་པ་ཚོགས་བསགས་དགོས་རེད་ཟེར་ཡ་ནོ། བསྐལ་ཆེན་གྲངས་བསྐལ་པ་བརྒྱ་ལ་སོགས་པ་ཚོགས་བསགས་དགོས་རེད་ཟེར་ཡ་ནོ། ཨ་ནི་བསྐལ་ཆེན་གྲངས་མེད་གསུམ་ཚོགས་བསགས་དགོས་རེད་ཟེར་ཡ། ད་ཉན་ཐོས་ལ་ཚེ་བཟང་ལ་ཚོགས་བསགས་ན་མགྱོགས་ཤོས་དེ་ཐར་པ་ཐོབ་འགྲོ་གི་རེད་ཟེར་ལབ་ར། མགྱོགས་ཤོས་དེ་ཚེ་བཟང་ལ་ཐར་པ་ཐོབ་འགྲོ་གི་རེད་ཟེར་ལབ་ར། རང་རྒྱལ་ལ་བསྐལ་ཆེན་བརྒྱ་ལ་ཚོགས་བསགས་དགོས་རེད་ཟེར་ལབ་ར་ཐར་པ་ཐོབ་པ། ཐེག་ཆེན་ལ་སངས་རྒྱས་པ་ལ་བསྐལ་ཆེན་གྲངས་མེད་གསུམ་གྱི་ཚོགས་བསགས་དགོས་རེད་ཟེར་ལབ་འདུག་དེ་སྐད་ཀྱི་དེའི་སྐད་ཆ་དེ་ག་བ་ལ་བཤད་ཡོད་ཟེར་ན། ཐེག་པའི་དབང་དུ་བྱས་པའི་གི་ཐེག་པ་ཆེ་ཆུང་ཟེར་བ་དེ་སྐད་ཆ་བཤད་ཡོད་རེད། ད་འགྲེལ་པ་ཐེག་པ་ཐེག་པའི་དབང་དུ་བྱས་པའི། ཨ་ནི་ཉན་ཐོས་ལ་གང་ཟག་བདག་མེད་ཙམ་གོམས་བསྡད་ན་འགྲིག་རེད། རང་རྒྱལ་ལ་གཟུང་དང་གཟུང་འཛིན་མཚན་མ་རྫས་གཞན་གྱིས་སྟོང་བ་དེ་གོམས་དགོས་རེད། བདག་མེད་གོམས་པའི་གི་སྟེང་ལ། ཐེག་ཆེན་ལ། ཨ་ནི་བདག་མེད་གོམས་པའི་གི་སྟེང་ལ། ཨ་ནི་སྟོང་ཉིད་གོམས་དགོས་རེད་ཟེར་ལབ་འདུག་དེའི་སྐད་ཆ་དེ། ཐེག་པའི་དབང་དུ་བྱས་པའི་གི་ཨ་ནི་ཐེག་པ་ཆེ་ཆུང་སྐད་ཆ་བཤད་ཡོད་རེད། ཐེག་པའི་དབང་དུ་བྱས་པ། རེད་བ། ཐེག་པའི་དབང་དུ་བྱས་པ་ཧ་གོ་སོང་ཁྱོད་ཚོས། ད་རྒྱས་པ་ཆེ་ཡག་ཐོག་ཐ་ན། དེ་ཐེག་པའི་དབང་དུ་བྱས་པ་རེད། ད། བདེ་གཤེགས་ད་ཉིད་ག་རེ་དྲི་བ་དང་། གྲུབ་མཐའི་དབང་དུ་བྱས་པ་ག་རེ་ད་ཁྲ་ཞབས་ཀྱུ་གྲུབ་པ་གྲུབ་མ་འོངས་མཐའ། ཨ་ཁི་གི། གྲུབ་མཐའི་དབང་དུ་བྱས་པའི་གི་ཐེག་པ་ཆེ་ཆུང་ཟེར་བ་དེ་ག་རེ་བཤད་ཡོད་རེད་ཟེར་ན། ད་ཆོས་ཀྱི་བདག་མེད་ཁས་ལེན་ཡ་དང་མ་ལེན་ཁས་ལེན་ཡ་དང་མ་ལེན་ཟེར་བ་དེ་སྐད་ཆ་དེ་སླེབས་ཡོད་རེད། དེ་ནི་ཉམས་ལེན་སྐད་ཆ་བཤད་ཀྱི་མ་རེད་ད་ཁོ་ཚོ། མདོ་སྡེ་པ་དང་བྱེ་བྲག་སྨྲ་བ་དེ་ཚོ་ཆོས་ཀྱི་བདག་མེད་ཁས་ལེན་གྱི་མ་རེད། ཨ་ནི་སེམས་ཙམ་པ་དང་དབུ་མ་པ་དེ་ཚོ་ཆོས་ཀྱི་བདག་མེད་ཁས་ལེན་གྱི་རེད། ད་ཁོང་ཚོ་གྲུབ་མཐའི་སྐད་ཆ་བཤད་ཡོང་དུས་ཁས་ལེན་དང་མ་ལེན་རྐྱང་རྐྱང་མ་གཏོགས་པ་ལ། ཀྱི་ཉམས་ལེན་སྐད་ཆ་གཅིག་བཤད་ཀྱི་མ་རེད། ཐེག་པའི་དབང་དུ་བྱས་ན་ཉམས་ལེན་སྐད་ཆ་རྐྱང་རྐྱང་བཤད་དགོས་རེད། ཉམས་ལེན་བྱེད་དང་མ་བྱེད་ཅིག་བྱེད་ཉམས་ལེན་བྱེད་དང་། གྲུབ་མཐའི་དབང་དུ་བྱས་ན་སྐད་ཆ་བཤད་ཡོང་དུས་ཁས་ལེན་དང་མ་ལེན་སྐད་ཆ་རྐྱང་རྐྱང་བཤད་དགོས་རེད། ཨ་ལས་ད་སྤྱིར་བཏང་གི་གྲུབ་མཐའི་དབང་དུ་བཤད་དུས་ཙམ་པ་ཁས་ལེན་དང་མ་ལེན་བཤད་བྱས། ཐེག་པའི་དབང་དུ་བཤད་དུས་ཉམས་ལེན་ཡིན་དང་མེད། ཨ་ནི་ཉམས་ལེན་སྐབས་དུ་ཡང་གྲུབ་མཐའི་གི་ཁས་ལེན་དང་མ་ལེན་དེ་འདྲ་བོ་འདྲ་བོ་ཆགས་ཀྱི་འདུག་ཨེ་ས་འདྲ་བོ་འདུག་ཡིན་ན་ཡང་། འདི་ངེས་པ་ད་ཡོད་མ་རེད། ག་རེ་ཟེར་ན། ཉན་ཐོས་ཡིན་མཁན། ཐེག་པའི་དབང་དུ་བྱས་པ་ཡིན་ན། ཉན་ཐོས་ཡིན་མཁན། སྟོང་ཉིད་རྟོགས་བསྡད་མཁན་མང་པོ་ཡོད་རེད། གྲུབ་མཐའི་དབང་དུ་བྱས་ན། བྱེ་བྲག་སྨྲ་བ་དང་མདོ་སྡེ་པ་དེ་ཚོ་སྟོང་ཉིད་ཁྱོན་ནས་རྟོགས་མ་རེད། ཁོང་ཚོ་ཁས་ལེན་མ་རེད། ཁས་མ་ལེན་ན་རྟོགས་མ་རེད་བ། ད་ཁས་ཁྱོན་ནས་མ་ལེན་ན་རྟོགས་མ་རེད་བ། ལས་ལོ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 ས། ཨ་ནི་ད་འདི་ན་བཤད་འདི་ཉན་ཐོས་དབང་ལ་གང་ཟག་གི་བདག་མེད་སྒང་ལ་འདི་བྱེད་དགོས་ལ་ད་ཉུང་མཐའ་ལ་འདི་བྱས་མང་མཐའ་ལ་འདི་ལ་ཡག་ག་མང་ང་འགྲོ། ཨོ་དེ་དེ་དེ་མང་མཐའ་ལ་ད་སྟོང་ཉིད་རྟོགས་མཁན་ཡོད་ཡོད་རེད། གཉིས་སྟོང་རྟོགས་མཁན་ཡོད་ཡོད་རེད། ཨ་ལས། མང་མཐའ་at least ཟེར་ཡ་ཅོ་མང་མཐའ་ལ་གང་ཟག་བདག་མེད་སྒོམ་དགོས་རེད་ད་ཟེར་ཉན་ཐོས་ཟེར་བ་དེ། ལགས་སོ་ཐུགས་རྗེ་གནང་། ཨོ། ལ་གང་ཟག་བདག་མེད་དང་སྟོང་ཉིད་ལ་ཁྱད་པར་ག་རེ་རེད། གང་ཟག་བདག་མེད་དེ་རེད་ད་ད་ལྟ། ཐལ་འགྱུར་བའི་ལུགས་ལ་རོ། ད་དབུ་མ་ཐལ་འགྱུར་བའི་ལུགས་ལ་བྱས་ན་གྲུབ་མཐའ་ལ་བཞི་ཡོད་རེད། ད་ཕལ་ཆེར་གྲུབ་མཐའ་གྱོང་ཡོད་རེད། གྱོང་གྱོང་མ་རེད། སྦྱང་ད་སྦྱང་ད་སྦྱང་ཡིན་ད་དྲན་པ་དེ་ཚར་སོང་། ཨོ་ཟེར་ཡ་ཅི་ཡོ། ག་རེ་ཟེར་ན། ཐལ་འགྱུར་བ་གཅིག་པུ་གང་ཟག་བདག་མེད་ཟེར་བ་དེ་དང་། སྟོང་ཉིད་ཟེར་བ་དེ་འདྲ་བོ་འདྲ་བོ་ཞིག་རེད། ཐལ་འགྱུར་བ། གང་ཟག་བདག་མེད་ཟེར་བ་དེ་སྟོང་ཉིད། ཐལ་འགྱུར་བའི་གི་གང་ཟག་བདག་མེད་ཟེར་བ་དེ། གང་ཟག་རང་བཞིན་གྱིས་མ་གྲུབ་པ། གང་ཟག་བདེན་པར་མ་གྲུབ་པ། གང་ཟག་རང་གི་མཚན་ཉིད་ཀྱིས་མ་གྲུབ་པ་ལ་གང་ཟག་བདག་མེད་ལབ་རེད། ཐལ་འགྱུར་བ་ལ་ལབ་ཡོད་ད། དང་པོ་ངེད་ཚོ་དབུ་མའི་གཞུང་དེ་ཚོ་ལམ་རིམ་དང་། སྤྱོད་འཇུག་དང་དེ་ཚོ་གང་ག་ཐལ་འགྱུར་བའི་ལུགས་ལ་བཤད་ཡོད་ད། ཐལ་འགྱུར་བའི་གི་དབང་དུ་བྱས་ནས་བཤད་ཡོད་རེད། ཐལ་འགྱུར་བའི་གི་བསམ་བློ་གཏོང་དུས་perspective system བཤད་ཡོད་རེད། ཐལ་འགྱུར་བའི་གི་system བཤད་ཡོད་རེད། དེ་བཤད་འོང་དུས་ཨ་ནི་ཐལ་འགྱུར་བའི་ལུགས་ལ་ཨ་ནི་གང་ཟག་རང་ངོས་ནས་མ་གྲུབ་པ། གང་ཟག་བདེན་པར་མ་གྲུབ་པ། གང་ཟག་རང་གི་མཚན་ཉིད་མ་གྲུབ་པ། དེ་ལ་གང་ཟག་བདག་མེད་ལབ་གི་རེད། ད་སྟོང་ཉིད་དང་གང་ཟག་བདག་མེད་གཉིས་ཀྱི་ཁྱད་པར་ག་ཡོད་རེད་ལབ་སོང་བ་ཡིན་ན་ཐལ་འགྱུར་བའི་ལུགས་ལ། ཁྱད་པར་ག་ཡོད་རེད་ཡ། ཕལ་ཏེ་མི་གཞན་པ་ཅིག་ཡིན། ཁྱད་པར་ཡོད་དེ་མེད་ཡ་དེ་ཁྱད། ཐལ་འགྱུར་བའི་ལུགས་རེད་ད། སྟོང་ཉིད་དང་གང་ཟག་བདག་མེད་གཉིས་ལ་ཁྱད་པར་ཡོད་དེ་མེད་ཡ། ཁྱད་པར་ཡོད་དེ་མེད། ཁྱད་པར་ཡོད། ཁྱད་པར་མེད་པའི་ཕྱིར་ཡ། ལན་སུས་བརྒྱབ་ན་འགྲིག་འདུག་དེ་གི་ལ་ཡིན་ད། དེ་གི་གོ་ལོག་དེ་གི་གྲུ་ས་ཟེར། དེ་གི་འདུག་འདུག་རྒན་ལགས་མཐོང་གོ་མ་རེད་འདུག་རྒན་ལགས། དེ་གི་དེ་རིང་ཨོ་མི་ཀ་ལས་རོགས་ཁོ་བརླག་འགྲོ་འདུག་རྒན་ལགས། ཐལ་འགྱུར་བའི་ལུགས་ལ་བདག་མེད་མངོན་སུམ་དུ་རྟོགས་པ་དང་སྟོང་ཉིད་རྟོགས་པ་དོན་གཅིག་མ་རེད། མ་རེད། དྲི་བ་ཁོ་རང་དེ་རྟོགས་མེད། གང་ཟག་བདག་མེད་དང་སྟོང་ཉིད་གཉིས་ལ་ཁྱད་པར་བཞག་ཡ་མེད་པའི་ཕྱིར། རྟགས་མ་གྲུབ། རྟགས་མ་གྲུབ། ཁྱད་པར་ཡོད་པར་ཐལ། འདོད། ཡོད་ན། སྟོང་ཉིད་ཡིན་ན། གང་ཟག་བདག་མེད་ཡིན་པས་ད་ཁྱབ་རེད་ད་རོ། སྟོང་ཉིད་ཡིན་ན། གང་ཟག་བདག་མེད་ཕྲ་མོ་ལབ་དགོས་རེད་རོ། ད་གང་ཟག་བདག་མེད་ཕྲ་མོ་ཡིན་པའི་གི་ཁྱབ་པའི་ཕྱིར། སྟོང་ཉིད་ཡིན་ན་གང་ཟག་བདག་མེད་ཕྲ་མོ་ཡིན་པས་ཁྱབ་པའི་ཕྱིར་འདོད། སྟོང་ཉིད་ཡིན་ན་ག་རེ་ཟེར། གང་ཟག་བདག་མེད་བདག་མེད་ཕྲ་མོ། གང་ཟག་བདག་མེད་ཡིན་པས་ཁྱབ་རེད་རོ། གང་ཟག་བདག་ཡོད་རྒྱུ་ནི་ཡོད་མ་རེད། ག་རེ་ཆོས་ཅན་ལབ་ན་ཁྱེད་ཚོ་གང་ཟག་བདག་མེད་རེད། བུམ་པ་གང་ཟག་བདག་མེད་རེད་ཟེར་ན་ཡིན་དེ་ཡིན། གང་ཟག་བདག་མེད་པ་རེད་ཡ། གང་ཟག་བདག་མེད་ཡོད་མ་རེད་དེ། ཡིན་ན་ཡང་གང་ཟག་བདག་མེད་ཕྲ་མོ་ལབ་དགོས། ད་སྟོང་ཉིད་ཡིན་ན་གང་ཟག་བདག་མེད་ཕྲ་མོ་ཡིན་པས་ཁྱབ་དང་མ་ཁྱབ། ཁྱབ། དེ་ཁྱད་ཁྱབ་ཅིག་ཡ། མ་ཁྱབ་ལབ་མཁན་ཡོད་དེ་མེད། ང་ལ་མེད་ད་ཡ་ལ་རྒྱལ་ཨ་ཅག་བསོད་ནམས་ར་ཅག་བསོད་ནམས། མ་ཁྱབ་པས། ཨ་ལེ་ལེ། ཨ་ཅག་བསོད་ནམས་ཀྱིས་ཨ་ཅག་བསོད་ནམས་ཁྱབ་ཅིག་གཞན་པ་མ་ཁྱབ་ལབ་མཁན་ཡོད་དེ་མེད། མ་ཁྱབ་ད་ལབ་མེད་ད་ཁྱབ་པ་མ་བྱུང་ཡིན་ན། སྟོང་ཉིད་མངོན་སུམ་ལ་རྟོགས་རེད་དོན་སྤྱི་ཚུར་རྟོགས་རེད། མ་རེད་མ་རེད། ཡུལ་ཁོ་རང་དེ་སྟོང་ཉིད་ཡིན་ན། སྟོང་ཉིད་རྟོགས་པའི་བློ་ལ་མེད་ད། སྟོང་ཉིད་རྟོགས་པའི་བློ་ལ་མེད་ད། སྟོང་ཉིད་མངོན་སུམ་རྟོགས་ན་ལ་མེད་ད། ངས་སྟོང་ཉིད་རྟོགས་དང་མ་རྟོགས་སྐད་ཆ་བཤད་མེད་ད། ད་ལ་བདེ་སྐྱིད་ཆོས་རོ། ངས་དྲི་བ་ག་རེ་གཏོང་འོང་ཟེར་ན། སྟོང་ཉིད་ཡིན་ན་གང་ཟག་བདག་མེད་ཕྲ་མོ་ཡིན་པས་ཁྱབ་པའི་ཕྱིར་ལབ་ཡོད། དེ། མངོན་སུམ་སྐད་ཆ་བཤད་ཡོད་མ་རེད། ཁོ་ལ་སྟོང་ཉིད་ཡིན་ན་ཟེར་ལབ་དུས། འདོད་ཀྱི་ལ། འདོད་ལ་ཡང་། ཁྱོད་ཚོ་གང་ག་དེ་ཁྱབ་ཚར་ཤག་ད། ད་གང་ག་ཁྱབ་ཚར་དུས་ད་གང་ག་ཁྱབ་ཚར་དུས་སྐྱེ་ཐོག་གི་དེ་རེད་རོ། ཁ་ཤས་ཨེ་འདྲ་ལབ་རེད། ཁྱོད་རང་ནང་ལ་དེ་བྱས་རེད་ལས་རྒྱག་མཁན་དེ་རོ། ཨ་ནི་ཅི་ཅི་ཅི་ཁྱབ་པའི་ཕྱིར་ལབ་རེད་རོ། ཕར་ཕྱོགས་མི་དེ་ལྟ་ས་གཏོང་མཁན་དེ་ཏོག་ཙམ་སྐད་གྲགས་ཆེན་པོ་ཅིག་སླེབས་ཡོང་བ་ཡིན་ན། ཨ་ནི་ཞེད་ཀྱི་འདུག་བ། ཁྱབ་པའི་ཕྱིར་ལབ་རོ། ཁྱབ་ལབ་ན་དེ་ཅིག་ལབ་ཡག་ཅིག་ཡོད་པ་ཐག་ཆོད་དྲན་གྱི་འདུག་མ་ཁྱབ་མ་ཁྱབ་ལབ་རེད། ཞེད་ཡོད་ད། ག་རེ་ཟེར་ད། ཁོ་ག་རེ་ཟེར་ད་དེའི་སྒང་ལ་མི་གཞན་པ་ཅིག་རིག་པ་ཚ་བོ་ཞིག་རང་མེད་ཀྱོག་ཅིག་ལྟ་ས་གཏོང་བསྡད་ན་ཁྱབ་ཁྱབ་ལབ་དུས་རེད་ཁོ་ལབ་དུས་ཡོད་རེད། ད་མི་དེ་ཚོ་སྐད་གྲགས་ཆེན་པོ་ཅིག་སླེབས་སོང་ན་ལྟ་ས་གཏོང་དུས་ཚ་བོ་ཡོད་ཀྱོག་རིག་པ་ཚ་བོ་ཅིག་ཁྱབ་པའི་ཕྱིར་ལག་པ་ཚ་ཐག་ཆོད་ཁྱབ་མ་ཁྱབ་མ་ཁྱབ་མ་ཁྱབ་ལབ། མ་ཁྱབ་ན་ཤོག་ལབ་རོ། བྱ་ཡ་ཆེ་ཡོད་མ་རེད་ཁོ་ད་ག་ས་ཞེད་དུ་མ་ཁྱབ་ལབ་ཤི་རོ། དེ་ལས་དང་པོ་ཁོ་རང་ཁྱབ་ལབ་ཤེས་ད་འགྲིག་རེད་ཁོ་ག་ས་མ་ཁྱབ་པ་ཆོས་ཅན་ཁོ་རང་བཙོག་ཡོང་རོ། སོ་སོ་བསམ་བློ་གཏོང་དགོས་ཡ་མེད་ཡ། མ་ཁྱབ་པ་དེ་ཁོ་རང་ཆོས་ཅན་བཙོག་འོང་རེད་དེ། ཁྱབ་ལབ་ཤེས་ད་ཚ་གྱི་རྒྱག་གི་རེད་རོ། ཚ་གྱི་རྒྱབ་རྒྱུ་ཨ་ནི་སོ་སོ་སློབ་ཆེན་རག་ཡོང་རེད། ཁ་ཤས་སློབ་ཆེན་རག་མ་བྱེད་འུ་ཆེ་ཚ་རག་རེད་དྲན་ནས་ཞེད་ཆེ་ལ་མ་ཁྱབ་མ་ཁྱབ་མ་ཁྱབ་ལ་མ་ཁྱབ་ད་ཤོག་ཟེར་ཏེ་དེ་ནས་ཨ་སུ་ད་དེ་རེད། ད་ཁྱེད་ཚོ་ག་ག་ཁྱབ་རེད་ད་འདྲེ་དེ་ཡོད་རེད་ད་ཁོ་ད་བྱ་ཡ་མེད་ན་ཁྱབ་ལབ་དགོས་རེད། ད་མ་དོན་དག་ལ་མ་ཁྱབ་རེད་ཁྱོད་རང་ཚོ་རོ། ཁྱེད་ལ་ཁྱབ་པ་མ་བྱུང་ལ་ཡིན་ད་ལགས་ན། ཁྱབ་པའི་ཕྱིར་ཟེར་དུས་ཁྱབ་པ་མ་བྱུང་ལབ་ས་ན་ཁྱབ་ལབ་ཚར་རེད་དེ། ཁྱབ་པའི་ཕྱིར་ལབ་དུས་ཁྱབ་པ་མ་བྱུང་ལབ་ན་ཁྱབ་ལབ་ཚར་རེད། ཁྱབ་ལབ་ཚར་རེད་དེ། ཁྱབ་པའི་ཕྱིར་ཟེར་ན་རྟགས་མ་གྲུབ་ལབ་ན་མ་ཁྱབ་ལབ་འོ་རོ། ད་འདི་འདྲས་ཀྱི་རོ། འདི་འདྲས་བྱས་ན། སྟོང་ཉིད་ཡིན་ན་གང་ཟག་གི་བདག་མེད་ཕྲ་མོ་ཡིན་པས་མ་ཁྱབ་ཞོག་ཟེར་ན། བུམ་པའི་སྟེང་གི་སྟོང་ཉིད་ཆོས་ཅན། ཀ་བའི་སྟེང་གི་ཆོས་ཉིད་སྟོང་ཉིད་ཆོས་ཅན། བུམ་པ་དང་ཀ་བའི་སྟེང་གི་སྟོང་ཉིད་དེ་གང་ཟག་གི་བདག་མེད་ཕྲ་མོ་མ་རེད་ལབ། གང་ཟག་གི་བདག་མེད་ཕྲ་མོ་ལ་གང་ཟག་སྟེང་གི་སྟོང་ཉིད་ཡིན་དགོས་རེད། ཨ་ནི་སྟོང་ཉིད་དེ་ལ་གཉིས་ཡོད་རེད། གང་ཟག་གི་བདག་མེད་དང་ཆོས་ཀྱི་བདག་མེད་གཉིས། ཆོས་ཀྱི་བདག་མེད་ཕྲ་མོ་དང་གང་ཟག་གི་བདག་མེད་ཕྲ་མོ་གཉིས་སུ་ཡོད་རེད། ཨ་ནི་གང་ཟག་གི་སྟེང་ལ་སྟོང་ཉིད་དེ་ལ་གང་ཟག་བདག་མེད་སྟེང་གང་ཟག་སྟེང་གི་སྟོང་ཉིད་དེ་ལ་ཨ་ནི་གང་ཟག་བདག་མེད་ཕྲ་མོ་ཟེར་ལབ་ཆོག་རེད། གང་ཟག་བདག་མེད་ཟེར་ལབ་ཆོག་རེད་དེ་ལ་རེད་བ། སྟོང་ཉིད་ལ་གང་ཟག་བདག་མེད་ཕྲ་མོ་ཡིན་དགོས་ཡ་ཡོད་མ་རེད། བུམ་པའི་སྟེང་གི་སྟོང་ཉིད་ཡོད་རེད། ཀ་བའི་སྟེང་གི་སྟོང་ཉིད་ཡོད་རེད། ད་ཁང་པ་ད་གང་ག་ཡོད་རེད། དེ་ཚོ་གང་ག་གང་ཟག་མ་རེད། ཁོ་ཚོ་ལ་སེམས་ཡོད་མ་རེད། དེའི་སྟེང་གི་སྟོང་ཉིད་དེ་ཚོ་གང་ག་གང་ཟག་བདག་མེད་ཕྲ་མོ་མ་རེད་ཟེར་ལབ་རེད། བེ་དེ་ཧ་གོ་སོང་ཡ་དྲི་བ་གཏོང་རྒྱུ་དེ། ལའོ་ལའོ། དེ་རྒན་ལགས་དེ་ཁྱད་པར་དེ་གང་ཟག་བདག་མེད་དང་གང་ཟག་བདག་མེད་ཕྲ་མོ། གང་ཟག་བདག་མེད་ཕྲ་མོ་ལབ་དགོས་རེད། ཕྲ་མོ་ལབ་དགོས་རེད་མ་གཏོགས་སྤྱིར་བཏང་གཞི་གྲུབ་ན་གང་ཟག་བདག་མེད་ཡིན་པས་ཁྱབ་རེད། ཁོ་གང་ཟག་བདག་ཁྱོན་ནས་ཡོད་མ་རེད་བ། བྱས་ཙང་གང་ཟག་བདག་མེད་དང་གང་ཟག་བདག་མེད་ཕྲ་མོ་བར་ཁྱད་པར། གང་ཟག་བདག་མེད་ཕྲ་མོ་ཟེར་ན་སྟོང་ཉིད་ཡིན་པས་ཁྱབ་འགྲོ་གི་རེད། གང་ཟག་བདག་མེད་ཡིན་ན་ད་སྟོང་ཉིད་ཡིན་པས་ཁྱབ་རེད་ཟེར་ར་དགེ་བཤེས་ལགས། སྟོང་ཉིད་ཡིན་ན་གང་ཟག་སྟོང་ཉིད་ཡིན་ན་གང་ཟག་བདག་མེད་ཕྲ་མོ་ཡིན་རེད་ལབ་པ་ར་དགེ་བཤེས་ལགས། གང་ཟག་གི་བདག་མེད་ཕྲ་མོ་ཡིན་ན་སྟོང་ཉིད་ཡིན་དགོས་རེད་ཟེར་ཕར་དེ་ཕྲ། ཡ་ཨ་ནི་ཁྱབ་རུང་འདོད་རེད། ཕྲ་མོ་ཡིན་ན་ལས། གང་ཟག་གི་བདག་མེད་ཕྲ་མོ་ཡིན་ན་སྟོང་ཉིད་ཡིན་དགོས། སྟོང་ཉིད་ཡིན་ན་གང་ཟག་བདག་མེད་ཕྲ་མོ་ཡིན་པས་མ་ཁྱབ་ཟེར། མ་ཁྱབ། གསལ་པོ་ཆགས་སོང་ཁྱོད་ཚོ། ད་གང་ཟག་བདག་མེད་ཕྲ་མོ་དང་། སྟོང་ཉིད་ཡིན་ན་གང་ཟག་བདག་མེད་ཕྲ་མོ་མ་རེད་པས། སྟོང་ཉིད་ཡིན་ན་གང་ཟག་གི་བདག་མེད་ཕྲ་མོ་ཡིན་པས་ཀྱི་མ་ཁྱབ། གང་ཟག་སྟེང་གི་སྟོང་ཉིད་ཡིན་པས་མ་ཁྱབ། གང་ཟག་གི་བདག་མེད་ཕྲ་མོ་དེ་ལ་ད་གང་ཟག་སྟེང་གི་སྟོང་ཉིད་ཡིན་དགོས་རེད། ཨ་ལས། ད་གང་ཟག་བདག་མེད་དང་གང་ཟག་བདག་མེད་ཕྲ་མོ་བར་ཁྱད་པར་དེ། ཁྱད་པར་ཡོད་རེད། བཟུང་སྟེ་ཁྱད་པར་དེ། གང་ཟག་བདག་མེད་ཕྲ་མོ་དེ་ལ་ཡིན་གཅིག་མིན་གཅིག་གང་ཟག་ཡིན་དགོས་པ་བྱས། གང་ཟག་མ་རེད་ད་གང་ཟག་སྟེང་གི་སྟོང་ཉིད། གང་ཟག་སྟེང་གི་སྟོང་ཉིད། ཨ་ནི་གང་ཟག་བདག་མེད་འདི་ལ་ཡིན་གཅིག་མིན་གཅིག་གང་ཟག་སྟེང་གི་སྟོང་ཉིད་ཡིན་དགོས་ཀྱི་མ་རེད། ད་ངས་ཁྱོད་རང་ལྟ་ས་ཅིག་གཏོང་། ལྟ་ས་ཅིག་གཏོང་ན་ཁྱོད་རང་ཏོག་ཙམ་གསལ་པོ་ཆགས་ཆེ་ས་རེད། ལྟ་ས་མ་ནི་འདང་འདྲ་ཤ་རྒྱག་འོ་འདུག་དཔེར་ན་རོ། ཤིང་ཏོག་ཆོས་ཅན། གང་ཟག་བདག་མེད་ཡིན་པའི་ཕྱིར། རྟགས་མ་གྲུབ། ཤིང་ཏོག་ཆོས་ཅན། གང་ཟག་བདག་མེད་མ་ཡིན་པར་ཐལ། འདོད། ཤིང་ཏོག་ཆོས་ཅན། གང་ཟག་གི་བདག་ཡིན་པར་ཐལ། རྟགས་མ་གྲུབ། རྟགས་མ་གྲུབ། དཔེར་ན། གཞི་གྲུབ་ན། དེ་ཁྱད་དང་དེ་ཁྱད་མ་ཡིན་པ་གང་རུང་ཡིན་པས་ཁྱབ་རོ་བ། ཨེ་ཁྱབ། དཔེར་ན་ཁྱབ་དང་མ་ཁྱབ་དོགས་པ་འདུག་ན་ངས་ལྟ་ས་གཏོང་དགོས་རོ། ཤིང་ཏོག་ཆོས་ཅན། དེ་ཁྱད་མ་ཡིན་པའི་ཕྱིར། དེ། མ་རེད་བ། དེ་ཁྱད་ལན་ཅིག་བརྒྱབ་ཡོད། ལ། ཤིང་ཏོག་ཆོས་ཅན། དེ་ཁྱད་མ་ཡིན་པའི་ཕྱིར། འདོད། ཁང་པ་ཆོས་ཅན། དེ་ཁྱད་མ་ཡིན་པའི་ཕྱིར། འདོད། ཨ་ནི་རྩྭ་དང་ཤིང་གར་ཆོས་ཅན་བཙུགས་ན། སྟོང་ཉིད་དེ་གར་ཆོས་ཅན་བཙུགས་ན་དེ་ཁྱད་མ་ཡིན་པའི་ཕྱིར། འདོད། གཞི་གྲུབ་ན་དེ་ཁྱད་དང་དེ་ཁྱད་མ་ཡིན་པ་གང་རུང་ཡིན་པས་ཁྱབ་པའི་ཕྱིར། ཡང་ན་དེ་ཁྱད་ཡིན་དགོས་རེད། ཡང་ན་དེ་ཁྱད་མ་ཡིན་པ་ཡིན་དགོས་རེད། འདོད། འདོད། རེད་འདུག་རེད། ཁོ་རང་དེ་ཁྱད་ཁོ་རང་གི་ལ་ཡོད་ས། ཁྱོད་རང་བསམ་བློ་བྱས་ན་གཞི་གྲུབ་ན་དེ་ཁྱད་ཡིན་པ་དང་དེ་ཁྱད་མ་ཡིན་པ་གང་རུང་ཡིན་པས་ཁྱབ་འདུག་མ་ཁྱབ་པ་ཅིག་བཞག་ཡ་འདུག་ན་ཅིག་ཞོག་ཏུ་ཆོག་ཧ་གོ་སོང་། ད་འདི་འཁྲུགས། གཞི་གྲུབ་ན་དེ་ཁྱད་ཡིན་མ་ཡིན་པ་ལ། གཞི་གྲུབ་ཟེར་དུས་ད་ཡོད་པ་ཡིན་ན། ཡོད་པ་ཡིན་ན། ཡང་ན་དེ་ཁྱད་ཡིན་གྱི་རེད། ཡང་ན་དེ་ཁྱད་མ་ཡིན་དགོས་རེད། ཨེ་རེད། ཡ་ལ་འདོད་འདོད་འདོད་ཨོ། འོ་འདུག་འདོད་འདོད་འདོད། དེ་བཞིན་དུ་ཡོད་པ་ཡིན་ན། ཡང་ན་གང་ཟག་བདག་ཡིན་དགོས་རེད། ཡང་ན་གང་ཟག་བདག་མ་ཡིན་དགོས་རེད། ཨེ་རེད། ཡོད་པ་ཡིན་ན་ཡང་མིན་ན་གང་ཟག་བདག་ཡིན་དགོས་རེད། གང་ཟག་བདག་མ་ཡིན་དགོས་རེད། ཡང་ན་གང་ཟག་བདག་མ་ཡིན་དགོས་རེད། འདོད་འདོད་ཨོ། འོ་རོ། ཨ་རོ། ད་ཡོད་པ་ཡིན་ན་གང་ཟག་གི་བདག་མ་ཡིན་པས་ཁྱབ་པའི་ཕྱིར། ཡོད་པ་ཡིན་ན་གང་ཟག་གི་བདག་ཡོད་པ་མ་ཡིན་པའི་ཁ་ཐུག་ཡོད་པ་ཡིན་ན་གང་ཟག་གི་བདག་མ་ཡིན་པས་ཁྱབ་པའི་ཕྱིར། ཁྱབ་པ་མ་བྱུང་བ་རེད། རེད། ཁྱབ་པ་མ་བྱུང་ཅིག་ད་ངེད་གཉིས་དེ་རྟགས་གསལ་དེ་མིན་ད། ད་ཡོད་པ་ཡིན་ན་གང་ཟག་གི་བདག་དང་། གང་ཟག་གི་བདག་དང་གང་ཟག་གི་བདག་མ་ཡིན་པ་གང་རུང་ཡིན་དགོས་ཀྱི་རེད། རེད། རེད། རེད་བ། ཡིན་ཙང་དུས་ཤིང་སྡོང་ཁང་པ་ག་རེ་ཆོས་ཅན་བཙུགས་སོང་ན་གང་ཟག་བདག་མ་རེད་བ། རེད་མ་རེད་བ། གང་ཟག་བདག་ཡིན་ན་ག་འདྲས་ཅིག་དགོས་རེད། སེམས་ཡིན་གྱི། སུ་གཅིག་ལ་མ་བརྟེན་པ་བཅོལ་དུ་མེད་པ་ཅིག་དགོས་རེད། གང་ཟག་བདག་ཟེར་བ་དེ་ཡོད་པ་ཡིན་ན། རེད་བ། ང་ཚོ་གང་ཟག་བདག་མེད། གང་ཟག་བདག་མེད་རེད་ཟེར་ལབ་ར། ག་རེ་བྱས་ནས་མེད་རེད་ཟེར་དུས་རྩ་ན་རག་ཡག་མི་འདུག་ཟེར་ལབ་ར། གང་ཟག་བདག་ཡོད་ན་ག་འདྲས་ཅིག་དགོས་རེད་ཟེར་ན་རྩ་ན་རག་ཡག་ཅིག་དགོས་འདུག་ཟེར་ལབ་ར། གང་ཟག་བདག་ཟེར་བ་ཡོད་པ་ཡིན་ན། ཨེ་རེད། འོ་དེ་བྱས་འོང་དུས་ད། གང་ག་དེ་ལ་ཡོད་པ་ཆོས་ཅན་བཙུགས་ན་མེད་པ་ཆོས་ཅན་བཙུགས་ན་གང་ག་གང་ཟག་བདག་མེད་པ་རེད། གང་ཟག་བདག་མ་ཡིན་པ་རེད། ད་འདི་སྐོར་རྒྱ་ལ་ད་འདི་ལ་འདུག་གང་ཟག་བདག་གི་མཚན་ཉིད་ལབ་དགོས་རེད། གང་ཟག་བདག་གི་བསམ་བློ་བཏང་ད་འདི་སེམས་པ་ཡོད་དང་མེད་བར་ལ་ཁྱད་པར་ཆགས་ཀྱི་མི་འདུག་ཨ། ཁྱད་པར་ཅི་ཡོད་མ། གང་ཟག་ལབ་ན་སེམས་པ་ཡོད་དང་མེད་ཁྱད་པར་ཡོད་རོ། གང་ཟག་གི་བདག་ལབ་ཚར་རོ། གང་ཟག་གི་བདག་ལབ་ཚར་ར། གང་ཟག་གི་བདག་དང་གང་ཟག་གཉིས་ཁ་ཁ་རེད་བ། ད་བྱས་ཙང་གང་ཟག་གི་བདག་ལབ་ན་སེམས་པ་ཡོད་པ་དེ་ཁྱབ་ཀྱི་ཡོད་མ་རེད་བ། ཁྱབ་མ་རེད། ཡོད་ཁོ་རང་ཡོད་མ་རེད། ད་གང་ཟག་བདག་ཟེར་བ་དེ་ཡོད་ན་ག་འདྲ་ཅིག་ཡོད་དགོས་རེད། གང་ཟག་ལབ་ན་སེམས་པ་ཡོད་པ་བྱས། གང་ཟག་གི་བདག་ལབ་ན་སེམས་པ་ཡོད་མེད་ཁྱབ་ཀྱི་ཡོད་མ་རེད། གང་ཟག་གི་བདག་ལབ་ན་རང་ངོས་སུ་གྲུབ་པ་ཅིག་ཡོད་པ་ཅིག་བརྩི་ལབ་པ་ར། འོ་ཡོད་པ་ཅིག་བརྩི་རེད། དེ་ཁྱོན་ནས་ཡོད་མ་རེད་ཟེར་ལབ་པ་ར། སུ་གཅིག་ལ་མ་བརྟེན་པ་ཅིག་ཡོད་དགོས་འདུག་དེ་འདྲ་ཅིག་ཡོད་མ་རེད་ཟེར་ལབ་པ་ར་ད། གང་ཟག་གི་བདག་ཟེར་བ་དེ་རྩ་བ་ཉིད་ནས་ཡོད་མ་རེད་ཟེར་ལབ་པ་ར། ང་ཚོ་ནང་པའི་གི། ཡོད་ན་སྐྱོན་ཆ་ག་རེ་འདུག་ཟེར་ལབ་པ་རེད། རྒྱུ་དང་རྐྱེན་ལ་མ་ཐུག་པ་ཅིག་ཡོང་འགྲོ་འདུག་ཟེར་ལབ་པ་ར། རྒྱུ་རྐྱེན་ལ་བརྟེན་ནས་སྐྱེ་གི་མི་འདུག་རྟེན་འབྲེལ་རེད་མི་འདུག་ད་སུ་གཅིག་ལ་མ་བརྟེན་པ་དེ་འདྲ་ཅིག་ཡོང་འགྲོ་འདུག་ཟེར་ལབ་པ་ར། གང་ཟག་བདག་ཟེར་བ་དེ་ཡོད་ན་དགག་བྱའི་གི་བདག་ཟེར་ལབ་པ་དེ་མིང་ལ། པ་དང་གང་ཟག་གི་བདག་འདི་དང་ཆོས་ཀྱི་བདག་བར་ལ་ཁྱད་པར་ག་རེ་ཆགས་ཟེར་ན་ཡོད་དང་མ་ཡིན་པ་དེ་ཆོས་བདག་ནང་ལ་འགྲོ་ར། བརྩི་ས་དེ་རེད་ཀྱི། གང་ཟག་གི་སྟེང་དུ་བདག་མེད་ཟེར་ལབ་ན་གང་ཟག་གི་བདག་མེད་ཕྲ་མོ། ཆོས་ཀྱི་སྟེང་དུ་བདག་མེད་ཟེར་ལབ་ན་དེ་ཆོས་ཀྱི་བདག་མེད་ཕྲ་མོ། གཉིས་ཀ་སྟོང་ཉིད་རེད། གཉིས་ཀ་སྟོང་ཉིད་རེད། གང་ཟག་བདག་ཡོད་ལབ་དེ་དགེ་བཤེས་ལགས་ཡོད་མཐའ་ལབ་དེ་ར། ཡོད་མཐའ་ལབ་དེ། ཡོད་མཐའ་དང་མེད་མཐའ་ལབ་ཞིག་དང་འོ་འདི་ད་ལབ་དགོས་མ་རེད་འོ་འདི། ཡོད་མཐའ་རེད། ཡོད་མཐའ་རེད། རྟག་མཐའ་ཟེར་ལབ། ཡོད་མཐའ། རྟག་མཐའ་ཧོ། རྟག་མཐའ་ཧོ། རྟག་མཐའ། ཡོད་མཐའ། དཔེར་ན་དེ་འདྲ་རེད་བ། དེ་ཆའི་སྟེང་གི་སྟོང་ཉིད་དང་འཕེན་མཐའི་སྟེང་གི་སྟོང་ཉིད་གཉིས་དེ་ཁ་ཁ་རེད། རེད། ད་སྟོང་ཉིད་ལབ་ན་ཁྱད་མཚར་ཆགས་འོང་གི་རེད། གཉིས་ཆ་སྟོང་པ་ཡིན། ཨ་ལ། God. ག་འདྲ་འདྲ་བོ་ཅིག་ལབ་དགོས་འདུག་ཡ། དེ་ཅི་ཅིག་ལོབ་ད། དེ་ཅི་ད་ར་འཁྲུག་མ་སོང་ད་དེ་རེ་ཁྱོད་ནི། ཁྲག་རུ་ཁྲག་རུ་འགྲོ་སོང་། ཀླད་པ་ཁྲག་རུ་ཁྲག་རུ་འགྲོ་དེ་མགོ་ཁྲག་རུ་འགྲོ་དེ་ཁྱོད་ལབ་གི་མ་སོང་། དེ་ཅི་ཅིག་ལོབ་ད། མ་རེད། རྒན་ལགས་ཀྱིས་མགྱོགས་པོ་གསུང་གི་འདུག་ཨ་ནི། འདི་ཞིབ་ཚགས་འདི་བྱེད་དགོས་ད། ང་ཚོ་དགའ་འགྲོ་བསམ་བློ་བཏང་གི་བཏང་གི། ཕར་རོགས་པ་བྱེད་ཟེར་དུས་ཚོ་གང་ག་པར་ཊི་བྲལ་འོག་ཏུ་ཆོག་ག་ཡོད་རེད། དེ་ཅག་རོགས་པ་འགྲོ་དེ། མ་རེད། དེ་ཅག་བེག་ཨབ་བྱེད་ཐིག་འདུག་གང་ཟག་གི་བདག་ལབ་ཡ་འདི་ཤེས་བྱ་ཁོ་རང་ལ་ཡོད་མ་རེད་བ། འོ་དེ་རེད། ཤེས་བྱ་ཁོ་རང་ལ་མེད་དུས་ཨ་ནི་ཁོ་ལ་བསྒྲུབ་བྱ་སྒྲུབ་བྱེད་གལ་པོ་ཅིག་ཡོད་མ་རེད་བ། དེ་རེད། གང་ཟག་གི་བདག་དེ་བསམ་བློ་བཏང་དུས་གང་ཟག་རང་དབང་བ་ཅིག་བསམ་བློ་བཏང་དགོས་རེད་བ། དགག་བྱ། དེ་རེད་དེ། དེ་སྐུ་གཅིག་ལ་མ་ལྟོས་པ། རྒྱུ་འབྲས་དང་འདི་ནི་ཁྱེད་སྐུ་གཅིག་མ་ལྟོས་པའི་གང་ཟག་གི་བདག་ཅིག་དེ་དེ། གང་ཞིག་དང་ང་གསལ་པོ་ཞེ་དྲག་ཞུ་ཐུབ་མ་སོང་། ཨེ་འདྲས་ཀྱི་རེད་ད། དེ་ཅག་ཁྱོད་རང་གང་ཟག་གི་བདག་ཟེར་བ་ཅིག་བསམ་བློ་གཏོང་དུས་ག་འདྲས་ཀྱི་གཏོང་དགོས་རེད་ཟེར་བ་ཡིན་ན། ད་སང་ཉིན་ཁྱོད་རང་སྟོང་ཉིད་ཀྱི་སྒོམ་བྱེད་རོགས། ང་འདི་མགྱོགས་པོ་ཆགས་འགྲོ་གི་འདུག་ག་ཆགས་འགྲོ་མགྱོགས་རུ་མགྱོགས་རུ་འགྲོ་འགྲོ་གི་འདུག་ཨ་ནི། རྒན་ལགས། ད་ང་ལ་འདི་ལ་འདི་ཚུར་དཔྱད་པ་བྱས་ན་དོན་དམ་དཔྱོད་བྱེད་བློས་ཀྱི་དཔྱད་པ་བྱས་ན་འདི་དེ་ཞིག་ལས་ལྷག་མེད་ན། དེ་ལས་འོ་རེད། དེ་ལས་འོ་རེད། དེ་ད་ཁྱོད་རང་སང་ཉིན་སྟོང་ཉིད་ཀྱི་སྒོམ་བྱེད་རོགས། སྟོང་ཉིད་ཀྱི་སྒོམ་བྱེད་རོགས། དེ་བྱས་ཁྱོད་རང་སྟོང་ཉིད་ཀྱི་སྒོམ་དུས། ད་ང་སྟོང་པ་ཉིད་རེད་འདུག་བསམ་པ་ཅིག་བྱེད་རོགས། ད་ང་སྟོང་པ་རེད་འདུག་བསམ་པ། རང་བཞིན་གྱིས་མ་གྲུབ་པ་རེད་འདུག་བསམ་པ་བྱེད་རོགས། ཁྱོད་རང་གིས་ང་རང་བཞིན་གྱིས་མ་གྲུབ་པ་རེད་འདུག་རང་ངོས་ནས་མ་གྲུབ་པ་རེད་འདུག་ཟེར་ལབ་པ་ཡིན་པ། ཁྱོད་ཚོ་གང་གིས་ལབ་ཡིན་པ། ཨ་ནི། ང་ཡིན་ན་རེད། སུ་ཡིན་ན་རང་བཞིན་གྱིས་མ་གྲུབ་པ་དང་རང་ངོས་ནས་མ་གྲུབ་པ་རང་གི་མཚན་ཉིད་མ་གྲུབ་པ་རེད་འདུག་ཟེར་ལབ་ཡིན་པ། ད་གིན་ལབ་ས་ཡིན་པ། ཁྱོད་ཚོ་གང་གིས་ཡིན་རོགས། དེ་མགྱོགས་པོ་རེད་འདུག་ལབ་ས་ཡོད་མ་རེད། ཁྱོད་རང་ཚོ་སོ་ལབ་ཀྱོག་རོགས་ད་གིན། དེ་ཡིན་པ་ཅིག་རེད་བ། ད་སྤྱོད་འཇུག་གི་ཚིག་འདི་འདྲ་ཅིག་ཡོད་རེད། རྟག་པའི་དངོས་ལ་མ་རེག་པ། དེ་ཡི་དངོས་མེད་འཛིན་མ་ཡིན་ཞེས་ལབ་ཡོད་རེད། རྟག་པའི་དངོས་ལ་མ་རེག་པ། དེ་ཡི་དངོས་མེད་འཛིན་མ་ཡིན། སྤྱོད་འཇུག་ཆེན་མོ་ཚིག་ཡོད་རེད། ད་དེ་ག་ལབ་རོགས་ཟེར་ན། ཁྱོད་རང་སྟོང་ཉིད་ཧ་གོ་བ་ལ་ཟེར་ལབ་རེད། སྟོང་ཉིད་ཧ་གོ་བ་ལ་ཟེར་ལབ་རེད། དགག་བྱ་དེ་དང་པོ་ཧ་གོ་དགོས་རེད་ཟེར་ལབ་རེད། དགག་བྱ་དེ་དང་པོ། དགག་བྱ་དེ་དང་པོ་ཧ་མ་གོ་བ་ལ་སྟོང་ཉིད་ཧ་གོ་བ་ཡོད་མ་རེད་ཟེར་ལབ་རེད། དཔེར་ན་ཁྱོད་རང་ཁང་པ་ཅིག་ནང་ལ་ཡར་སོང་བྱས་ནས་དེ་ལ་རྐུ་མ་མི་འདུག་ཟེར་ལབ་པ་ཡིན་ན་དང་པོ་རྐུ་མ་ཧ་གོ་དགོས་རེད་ཟེར་ལབ་ཁྱོད་རང་། རྐུ་མ་ཧ་མ་གོ་བ་ལ་ཁང་པ་དེ་འདི་ཁྱོད་རང་རྐུ་མ་མི་འདུག་ལབ་ཐུབ་མ་རེད་ཟེར་ལབ་རེད། ཁང་པ་དེའི་ནང་ལོགས་ལ་རྐུ་མ་མི་འདུག་ཟེར་ལབ་པ་ཡིན་ན་རྐུ་མ་མི་འདུག་ལབ་ཐུབ་མ་རེད། ཁྱོད་རང་རྐུ་མ་ཧ་གོ་མེད་བ་ཟེར་ལབ་རེད། དེ་བཞིན་དུ་ཁྱོད་རང་གི་ཆོས་ཐམས་ཅད་བདེན་པར་མ་གྲུབ་པ་རེད། རང་བཞིན་གྱིས་མ་གྲུབ་པ་རེད། རང་ངོས་ནས་མ་གྲུབ་པ་རེད་ལབ་དུས་དུས། རང་ངོས་ནས་གྲུབ་ན་ག་འདྲས་ཀྱི་གྲུབ་དགོས་ས་རེད། རང་བཞིན་གྱིས་གྲུབ་ན་ག་འདྲས་ཀྱི་གྲུབ་དགོས་ས་རེད། ཨ་ནི་རང་གི་མཚན་ཉིད་གྲུབ་ན་ག་འདྲས་གྲུབ་དགོས། དེ་དང་པོ་བསམ་བློ་གཏོང་དགོས་རེད་ཟེར་ལབ་ཁྱོད་རང་། ད་རང་བཞིན་གྱིས་གྲུབ་ན་འདི་འདྲས་ཀྱི་གྲུབ་དགོས་འདུག་རང་ངོས་ནས་གྲུབ་ན་འདི་འདྲས་ཀྱི་གྲུབ་དགོས་འདུག་ད་དེ་འདྲས་ཀྱི་ད་ཡོང་ཡག་མི་འདུག་བསམ་ཡོང་དུས་ཨ་ནི་སྟོང་ཉིད་ལ་དཔྱད་པ་བྱེད་ཀྱི་ཡོད་རེད་ཟེར་ལབ་ཡོད་ཁྱོད་རང་། རོ། དང་པོ་དགག་བྱ་ལ་དའོ་ག་ག་དགག་བ་ཡ་བཏགས་བྱ། དགག་བྱ་ཟེར་བ་ད་ཧ་མ་གོ་ན་སྟོང་བ་ཟེར་བ་ད་ཧ་གོ་བ་ཡོད་མ་རེད་ཟེར་ལབ། རྟག་པའི་དངོས་ལ་མ་རེག་པ། དེ་ཡི་དངོས་མེད་འཛིན་མ་ཡིན་ཟེར་ལབ་རེད། ཚིག་དེ་དེ་འདྲ་ཅིག་རེད། ད་དེ་ག་ལབ་ན་མ་ལབ་ན། དོན་དག་རྡོག་རྡོག་དེ་རེད། རྐུ་མ་ཧ་མ་གོ་བ་རྐུ་མ་དེ་སུ་ལ་དཔེ་རྒྱག་ཡོད་རེད་ཟེར་ན། དགག་བྱ་དེ་རྒྱག་ཡོད་རེད། དགག་བྱ་དེ་ག་རེ་ཟེར་ན། རང་གི་མཚན་ཉིད་གྲུབ་པ། རང་ངོས་ནས་གྲུབ་པ། རང་བཞིན་གྱིས་གྲུབ་པ་དེ་གྲུབ་ན་ཨེ་འདྲས་ཀྱི་གྲུབ་དགོས་ས་རེད་བསམ་བསམ་གྱི་བློ་ཡུལ་མ་ཤར་ན། རང་ངོས་ནས་མ་གྲུབ་པ་དང་རང་བཞིན་མ་གྲུབ་པ། རང་གི་མཚན་ཉིད་མ་གྲུབ་པ་ཁ་ཙམ་གྱིས་ལབ་དེ་རེད་མ་གཏོགས་པ་ལ། ཁྱོད་རང་གི་དངོས་གནས་ཀྱི་རང་གི་མཚན་ཉིད་གྲུབ་པ་མ་གྲུབ་པ་དང་རང་ངོས་ནས་མ་གྲུབ་པ་ཟེར་བ་དེ་བསམ་བློ་ཁྱོད་བློ་ཡུལ་ལ་ཤར་ཡ་ཡོད་མ་རེད་ཟེར་ལབ་རེད་ཁྱོད་རང་། རང་བཞིན་གྱིས་གྲུབ་ན་འདི་འདྲས་ཀྱི་གྲུབ་དགོས་ས་རེད། རང་ངོས་ནས་གྲུབ་ན་འདི་འདྲས་ཀྱི་གྲུབ་དགོས་ས་རེད་བསམ་པའི་གི་བསམ་བློ་ཅིག་མ་ཤར་ན། རང་བཞིན་གྱིས་མ་གྲུབ་པ་རང་ངོས་ནས་མ་གྲུབ་པ་ཟེར་ད་ག་ས་ཁ་ལ་ལབ་བསྡད་པ་རེད་མ་གཏོགས་པ་ལ་ཁྱོད་རང་བློ་ཡུལ་ལ་སྐྱེ་ཤེས་ཡ་ཡོད་མ་རེད་ཟེར་ལ། ག་རེ་ཟེར་ན་རྐུན་མ་ཧ་མ་གོ་བ་ལ་ཁང་པའི་ནང་ལ་རྐུན་མ་མི་འདུག་ཟེར་ལབ་པ་ཡིན་ན། ཁྱོད་རང་དོན་དག་གནད་ལ་འཁེལ་ཡོད་མ་རེད་ཟེར་ལ། ཁྱོད་རང་རྐུན་མ་ཧ་གོ་མེད་ཡ་ཟེར་ལ། རྐུན་མ་ཧ་མ་གོ་བ་ལ་ཁྱོད་རྐུན་མ་མི་འདུག་ཟེར་ན་ག་རེ་ལབ་ཐུབ་འདུག་ད་ག་ས་ཁ་ཙམ་རེད་ཟེར་ལ། ད་གོ་བ་རག་སོང་། ད་དེ་ག་བསམ་བློ་མང་པོ་བཏང་བ་དེ་དགག་བྱ་བསྒྲུབ་བྱ་མང་པོ་ཞིག་སྔོན་མ་མང་པོ་དཔེ་གོ་གོ་ཡ་ད། ད་ཡིན་ན་དེ་ག་ལ་བསམ་བློ་ཞེ་དྲག་བཏང་གོ་མ་ར་བློ་ལ་ཡག་པོ་ཞིག་བསྡད་ཐུབ་ཀྱི་མི་འདུག་ད་དེ་ཡ་རྗེས་ལ་ཡག་པོ་ཞིག་བསམ་བློ་བཏང་ཡིན་རྒན་ལགས། ཐུགས་རྗེ་གནང་། སྔོན་མ་དེ་བ་ལ་མང་པོ་གོ་ཡོད་ན་གྲངས་འཕྲོ་དེ་བ་འགྲོ་དེ་དུས་གོ་ཡིན་གྱི་རེད། ཞེ་དྲག་དེ་གོ་རེད། ད་ངོས་ཟིན་དགོས་རེད། དགག་བྱ་ཧ་མ་གོ་ན་བསྒྲུབ་བྱ་ཧ་གོ་གི་མ་རེད་ལབ་དེ། མང་པོ་ཅིག་གོ་གོ་ས་ར། ཡང་ད་གིན་པ་ར་དེ་ལ་གང་ཟག་གི་བདག་མེད་ལབ་དུས་ཡང་ལམ་སང་འདི་བློ་བཞག་ད། ཨོ་གང་ཟག་ལབ་ན་སེམས་ཡོད་མཁན་ཅིག་བདག་མེད་ལབ་ད་འདི་རང་བཞིན་གྱིས་མ་གྲུབ་པ་ཅིག་རེད་ལབ། ད་ཡིན་ན་འདི་ཡིན་གཅིག་མིན་གཅིག་སེམས་ཡོད་མ་ཡོད་ཁྱད་པར་འགྲོ་གི་མི་འགྲོ་གི་ཡོད་ས་མ་ར། གང་ཟག་གི་བདག་ལབ་དུས་ཙམ་པ་ལ་རང་ངོས་ནས་གྲུབ་མ་གྲུབ། རང་བཞིན་གྱིས་གྲུབ་མ་གྲུབ། དེ་ལ་ཁྱད་པར་ཅིག་དེ་དང་། གང་ཟག་ཟེར་བ་དེ་དང་། གང་ཟག་གི་བདག་ཟེར་བ་དེ་གཉིས་དེ་གོ་བ་རྦད་དེ་ལོགས་ཀ་རྒྱབ་དགོས་དེ་གཉིས་དེ། གང་ཟག་ཟེར་བ་དེ་སེམས་ཡོད་ཅོག་ང་ཚོ་ལ་ལབ་ཡོད་རོགས་ནམ་རྒྱུན། གང་ཟག་ཟེར་བ་དེ་ང་ཚོ་ལ་ལབ་ཡོད་རོགས་གང་ཟག་ཟེར་བ་དེ། གང་ཟག་གི་བདག་ཟེར་ལབ་ཡོང་དུས། ད་དགག་བྱ་སུ་གཅིག་ལ་མ་ལྟོས་པའི་གི་གང་ཟག་ཅིག་ལབ་ཡོད་རེད། རང་བཞིན་གྱིས་གྲུབ་པའི་གང་ཟག་རང་ངོས་ནས་གྲུབ་པའི་གང་ཟག་བདེན་པར་གྲུབ་པའི་གང་ཟག་ཅིག་བཞག་ཡོད་རེད། ད་རྟེན་འབྲེལ་མ་ཡིན་པའི་གང་ཟག་ཅིག་བཞག་ཡོད་རེད། ད་འདི་ལ་དུས་ཙམ་གང་ཟག་ལབ་ན་སེམས་པ་ཡོད་མཁན་ཅིག་བྱས། གང་ཟག་གི་བདག་ལབ་ན་སེམས་ཡོད་མེད་ལ་ཁྱད་པར་མེད་པ་བྱས། རང་བཞིན་དང་རང་ངོས་ནས་ཡོད་པ་འདི་ལབ་དགོས་རེད། ཨོ། ད་དེ་རེད་ད། གང་ཟག་ཟེར་ན་ཡོད་རེད། ནམ་རྒྱུན་ང་ཚོ་རེད་ད། གང་ལྟར་ཡོད་ཡོད་པ་རེད། ང་ཚོ་མཐོང་དང་མིག་མཐོང་དེ་དང་། གང་ཟག་གི་བདག་ཟེར་བ་དེ་རྩ་བ་ཉིད་ནས་ཡོད་མ་རེད། གང་ཟག་གི་བདག་ཡོད་ན་ག་འདྲ་ཅིག་ཡོད་དགོས་རེད། གང་ཟག་སུ་གཅིག་ལ་མ་ལྟོས་པའི་གི་གང་ཟག་ཅིག་ཡོད་དགོས་རེད། རང་ངོས་ནས་གྲུབ་པའི་གང་ཟག་ཅིག་ཡོད་དགོས་རེད། རང་བཞིན་གྱིས་གྲུབ་པའི་གང་ཟག་ཅིག་ཡོད་དགོས་རེད། བདེན་པར་གྲུབ་པའི་གང་ཟག་ཅིག་ཡོད་དགོས་རེད། དེ་ཡོད་མ་རེད་བ། རྟེན་འབྲེལ་མ་ཡིན་པའི་གང་ཟག་ཅིག་ཡོད་དགོས་རེད། དེ་ཡོད་མ་རེད་བ། གང་ཟག་བདག་ཟེར་བ་དེ་རེད། གང་ཟག་གི་བདག་ཟེར་བ་དེ་རེད། དེ་ཡོད་མ་རེད་བ། སུ་གཅིག་ལ་མ་ལྟོས་པའི་གང་ཟག་ཅིག་ཡོད་རེད་དེ་མ་རེད། དེ་རྗེས་ལ་དེ་བྱས་ན། གང་ཟག་གི་བདག་བདེན་པར་གྲུབ་པ་དེ་གསུང་དགོས་རེད་བ། ད་རེད། གང་ཟག་བདག་ཡོད་རེད་བ། བདག་ཡོད་རེད། གང་ཟག་གི་བདག་ཡོད་མ་རེད། གང་ཟག་བདག་ཡོད་མ་རེད། གང་ཟག་གི་བདག་ཟེར་འབྲེལ་སྒྲ་ཅིག་སྦྱར་གྱི་གང་ཟག་གི་བདག་ཡོད་མ་རེད་ཟེར་ལབ་དགོས། གང་ཟག་དང་གང་ཟག་བདག་གཉིས་ལ་ཁྱད་པར་འདུག་བ། འོ་དེ་རེད། གང་ཟག་དང་གང་ཟག་གི་བདག་གཉིས་ལ་ཁྱད་པར་ཆེ། གང་ཟག་གི་བདག་ཟེར་དུས་དགག་བྱའི་བདག་ལ་གོ་དགོས་རེད། མ་ལས་འདི་རྗེ་བོ་ལྟ་བུ་འདི་ལ་གོ་དགོས་རེད་བ། དེ་དེ། དེ་དེ། བདག་འོ་རྗེ་བོ། རྗེ་བོ་རྗེ་བོ་ད་རེད་རེད། ཕུང་པོ་ལྔ་ནི་འཁོར་ཡིན་ལ་འཁོར་བཅས་པ་ཡི་གང་ཟག་ཡོད་ཟེར་བ་དེ་ལ་སྦྱར་དགོས་རེད། ལས་འདི་འབྲེལ་སྒྲ་བྱེད་དུས་ཨ་ནི་གང་ཟག་གི་བདག་ལབ་དུས་ལས་འདི་རྗེ་བོ་ཆགས་འགྲོ་གི་རེད། དེ་ཆགས་འགྲོ་ཁོ་མིའི་ང་ཚོ་ཕུང་པོ་ལྔ་དེ་བེད་སྤྱོད་གཏོང་མཁན་སུ་གཅིག་ལ་མ་ལྟོས་པའི་གི་དེ་འདྲ་ཅིག་ཡོད་པ་ལ་ངོས་འཛིན་བྱེད་འགྲོ་གི་རེད། ཁྲག་རུ་ཁྲག་འགྲོ་མ་སོང་ས་ལམ་དེ་ད། འགྲོ་སྲིད་ཀྱི་ལ། འགྲོ་སྲིད། སེམས་ཤུགས་ཆག་ཡ་རེད་ཟེར་ཡིན་པས་ད། འདི་ཊོ་པིག་ད་རང་ག་ལ་ཅིག་ར་གང་ཟག་ལབ་ན་ཁ་ཁ་བྱས། ཡང་གང་ཟག་གི་བདག་ལབ་ན་ཁ་ཁ་བྱས། ཡང་གང་ཟག་གི་བདག་བདེན་པར་མ་གྲུབ་པ་ལབ་ན་ཁ་ཁ་བྱས། ཡང་གང་ཟག་གི་འོ་འདི་ཚོ་འདི་ཏིས་འདི་ཅིག་བློ་ལ་ཡག་པོ་ཅིག་ཤར་འགྲོ་ཤར་འགྲོ་བྱེད་དུས་ཡང་འཁྲུག་འགྲོ་གི་འདུག་ཨ་ནི་རྒན་ལགས་འདི་གཅིག་དབྱེ་བ་ཕྱེ་རོགས་བྱེད་དང་། ད་ལྟ་གཟུགས་ཤེས་པ་ལྡན་མིན་འདུ་བྱེད་ལས་ཡོད་པ་ཐམས་ཅད་འོ་འདི་གསུམ་ནང་ལ་འདུས་འདུག་འོ་རེད། འོ་འདི་ནང་ལ་འདི་ཞིག་དེ་ད་དེ་སྟབས་བདེ་བོ་ཞེ་པོ་རེད་ད། དཔེ་སྟབས་བདེ་བོ། གཟུགས་ཟེར་བ་དེ་ལ་ངེད་ཚོ་ཨ་ནི་མིག་གིས་མཐོང་ཡ་ཡོད་ཀྱོག་དེ་ཚོ་ལ་གཟུགས་ཟེར་ལབ་རོ། ཨེ་རེད། མིག་གིས་མཐོང་ཡ་ཨམ་ཅོག་གོ་ཡ་ཡོད་ཀྱོག་དེ་ཚོ་ཁོང་ལ་སྟོང་བྱ་རེད་རོ། ཨ་ནི་ལུས་ཀྱི་རེག་བྱ་དེ་ཚོ་ལ་སྟོང་བྱ་རེད་རོ། གཟུགས་སུ་རུང་བ་གཟུགས་ཀྱི་མཚན་ཉིད་ཟེར་ལབ་རེད་རོ། ད་དཔེར་ན་དེ་འདྲའི་ཤིང་ཏོག་ད་ཅིག་ངེད་ཚོ་མི་ཊི་རི་ཡལ་ཟེར་གི་རེད་ག་རེ། སབ་སི་ཊན་སི་ཡིན་ལ་ཅིག་ལབ་མ་རེད། དེའི་གི་རིགས་དེ་ཚོ་གང་ག་ལ་གཟུགས་ཟེར་ལབ་རེད། དཔེར་ན་འདི་འདྲ་ཅིག་ཡོད་རེད། སྒྲ་དེ་ཚོ་ལ་གཟུགས་ཁོངས་སུ་གཏོང་གི་རེད། ཨམ་ཅོག་ཉན་ཡ་ཟེར་དོ། འདི་གཟུགས་ཟེར་བ་དེ་ང་ཚོ་ནམ་རྒྱུན་གཟུགས་མཐོང་དེ་ཡ་ད་མ་རེད་ད། ཨ་ནི་དེའི་གི་དྲི་སྣོམ་ཡ་དེ་ཚོ་གཟུགས་ཁོངས་སུ་གཏོང་གི་རེད། རེག་བྱ་མྱོང་ཡ་དེ་ཚོ་གཟུགས་ཁོངས་སུ་གཏོང་གི་རེད། རེད་བ། ཨ་ནི་ འདི་ཚོ་གང་ག་གཟུགས་ཁོངས་སུ་གཏོང་ཚར་རེད་རེད་བ། ད་ཤེས་པ་ཟེར་བ་དེ་ད་ངེད་ཚོ་consciousness་ཟེར་བ་དེ་རེད་བ། དེ་ད་ཧ་གོ་རེད་བ། ཤེས་པ་ཟེར་བ་དེ་ཨེ་རེད། གསར་གྱི་རིག་པ་ཤེས་པའི་གི་མཚན་ཉིད་ཟེར་ལབ་རེད་བ། ཤེས་པ་ཟེར། དེ་ལས་གཞན་པ་གང་ག་ལྡན་མིན་འདུ་བྱེད་ཁོངས་ལ་གཏོང་དགོས་རེད་ད། དེ་ལས་སླ་བོ་རེད། ཁོ་ཚོ་ཚོ་དེ་ལས་སླ་བོ་རེད། དང་པོ་གཟུགས་ཟེར་བ་གི་ཕར་ཕུད། ཤེས་པ་ཟེར་བ་ཕར་ཕུད། དེ་ལས་ལྷག་པའི་གི་དངོས་པོ་ཐམས་ཅད་ལྡན་མིན་འདུ་བྱེད་ཁོངས་སུ་གཏོང་དགོས་རེད། ལྡན་མིན་འདུ་བྱེད་ཟེར་ལབ་འོང་དུས་ད་གཟུགས་ཡོང་མ་རེད། ཤེས་པ་ཡོང་མ་རེད། ཨ་ནི་ལྡན་པའི་གི་འདུ་བྱེད་ཀྱི་རེད་ཟེར་ལབ་པ་རེད། ད་དཔེར་ན་ག་རེ་བཞག་དགོས་རེད་ཟེར་ན། ང་ཚོ་བཞག་རེད་མི། མི་གཟུགས་རེད་ཟེར་ན་མ་རེད་བ། ང་ཚོ་ལ་གཟུགས་ཡོད་རེད་མ་གཏོགས་གཟུགས་མ་རེད་བ་ང་ཚོ། འདི་ལ་མི་གི་ཐ་སྙད་འདི་གསུང་གི་རེད། གསུང་གི་རེད། དེ་ཡང་སོ་སོ་རང་ཕུང་པོ་ཡོད་རྒྱུ་དེ་མི་དེ་གསུང་གི་རེད། མི་ད་རོ་རེད་མི། ཐ་སྙད་ལ་འབྲེལ་བ་ཡོད་མ་རེད། ཐ་སྙད་ལ་དམིགས་བསལ་ལབ་དགོས་མ་རེད། དཔེར་ན་མི་རེད་བ། བ་ཕྱུགས་ཡིན་ན་རེད། མི་ཡིན་ན་རེད། གང་ག་བ་ཕྱུགས་གཟུགས་རེད་ཟེར་ན་གཟུགས་མ་རེད་ལབ་རོ། དཔེར་ན་དེ་དོགས་པ་འདུག་ན་བ་ཕྱུགས་གཟུགས་རེད་བས་ལྟ་ས་གཏོང་གི་ངས། བ་ཕྱུགས་ཁྱོད་ཀྱི་གཟུགས་ཡིན་པར་ཐལ། བ་ཕྱུགས་ལ་གཟུགས་འདུག་རེད། བ་ཕྱུགས་ལ་གཟུགས་ཡོད་བ་ཅེ། བ་ཕྱུགས་ཁྱོད་ཀྱི་གཟུགས་ཡིན་དེ་མིན། མ་ཡིན། མ་རེད་བ། རྟ་དཀར་པོ་རེད་མི་འདུག་ང་ཚོ་ག་ཚོད་ལྟ་ས་གཏོང་ཡིན་པ། རྟ་ཁ་དོག་རེད་མི་འདུག་ཁ་དོག་རེད་མི་འདུག་ཁ་དོག་ཡོད་མ་གཏོགས་ཁ་དོག་མིན་ཟེར་ལབ་དགོས་འདུག་ཨ་ནི་རྟ་གཟུགས་ཡོད་པ་ཙམ་ལས་གཟུགས་མིན་ལབ་དགོས་འདུག་ད་རྟ་ཤེས་པ་རེད། མ་རེད། ཨ་ནི་རྟ་ག་རེད། ལྡན་མིན་འདུ་བྱེད་རེད་དེ། བྱས་ཙང་འདི་ལ་ཐ་སྙད་ཚང་མ་ལྡན་མིན་འདུ་བྱེད་ཆགས་ཀྱི་རེད་ནི། ཐ་སྙད་ཚང་མ་ལྡན་མིན་འདུ་བྱེད་ཆགས་ཀྱི་རེད། ཐ་སྙད་ག་ཆགས་རེད། ཐ་སྙད་སྐད་ཆ་ཡོད་མ་རེད། ད་ངའི་ལག་པ་དེ་གཟུགས་རེད་ཟེར་ན་གཟུགས་རེད་བ། ལག་པ་དེ་གཟུགས་རེད་བ། ལག་པ་དེ་གཟུགས་རེད་བ། གཟུགས་རེད། གཟུགས་རེད། དེ་སྨྱུག་དེ་གཟུགས་རེད། གཟུགས་རེད། གཟུགས་རེད། ངའི་ཁ་ལ་ལབ་དེ་ཡར་དྲངས་ཏེ་གཟུགས་ཁོངས་སུ་གཏོང་དགོས་རེད། ད་མི་དེ་གཟུགས་མ་རེད་ལབ་ར། མི་གཟུགས་མ་རེད། ཁོ་གཟུགས་རེད་ཟེར་ན་གཟུགས་རང་རེད་མི་འདུག་ཨ་ནི་གཟུགས་ཡིན་ན་གཟུགས་མེད་བེམ་པོ་ནང་བཞིན་རེད་ཟེར་ལབ་འདུག་མི་གཅིག་གཅིག་ལ་སྐྱོན་བརྗོད་བྱེད་དུས། བེམ་པོ་ནང་བཞིན་རེད། གཟུགས་མེད་བེམ་པོ་མ་རེད། གཟུགས་མེད་ག་ཡིན། བེམ་པོ་ནང་བཞིན་རེད་ཟེར་ལབ་འདུག་བེམ་པོ་ཟེར་ལབ་འོང་དུས་གཟུགས་པོ་མ་གཏོགས་པ་ལ་རྣམ་འགྱུར་བེད་སྤྱོད་གཏོང་ཆོག་མེད་ཆོག་ཅིག་རེད་ལབ་འོང་། གཟུགས་ཟེར་བ་དེ་གས་ཁོ་བེད་སྤྱོད་གཏོང་ཡ་ཡོད་མ། ཁོ་བསམ་བློ་ཁོ་རང་བསམ་བློ་གཏོང་ཡ་ཡོད་མ་རེད་བ། ཨེ་རེད། གཟུགས་སུ་རུང་བ་གཟུགས་ཀྱི་མཚན་ཉིད། གཟུགས་སུ་རུང་བ་གཟུགས་མཚན་ཉིད། ད་འདི་ག་རེ་ཟེར་ན་འདི་ཁྱད་པར་ཕྱེ་དགོས་རེད་བ། ད་ན། ཙམ་ལ་རྒན་ལགས་ཙིས་ཀོ་ལྡན་མིན་འདུ་བྱེད་ནང་ལ་ཁྱི་ཞི་མི་ཚང་མ་ལྡན་མིན་འདུ་བྱེད་ཆོག་རོགས་རེད། ཁྱི་ཞི་མི། ཨ་ནི་སེམས་ཡོད་ཅོག་གང་ག་དེ་ལ་ཤེས་པ་མ་ཡིན་ན་སེམས་ཡོད་ཅོག་གང་ག་ལྡན་མིན་འདུ་བྱེད་ཁོངས་གཏོང་དགོས་རེད། མིག་གིས་ཀུན་མཐོང་ཡ་མེད་ཅོག་སྒྲ་ཡིས་ཉན་ཡ་མེད་ཅོག་དྲི་མ་སྣོམ་ཡ་མེད་ཅོག་ལྕེ་ཡིས་མྱོང་ཡ་མེད་ཅོག་ལུས་ཤེས་ཀྱིས་ཨེ་འདྲ་བྱེད་ཡ་མེད་ཅོག་ཅིག་འདུག་ན། ལྡན་མིན་འདུ་བྱེད་ཁོངས་ལ་གཏོང་དགོས་རེད། ག་རེ་ཤེས་པ་མ་ཡིན་པའི་ག་རེ་ད་དེའི་ནང་ལ་ག་ཡོད་རེད། མི་རྟག་པ་དེ་ལྡན་མིན་འདུ་བྱེད་རེད། རོ། མི་རྟག་པ་མིག་གིས་མཐོང་གི་འདུག་ཟེར་ན་མཐོང་མ་རེད། ཨམ་ཅོག་ཉན་ཡ་འདུག་ཟེར་ན་ཉན་ཡ་ཡོད་མ་རེད། ལྕེ་ཡིས་ཟ་ཡ་འདུག་ཟེར་ན་ཟ་ཡ་ཡོད་མ་རེད། དྲི་མ་སྣོམ་ཡ་འདུག་ཟེར་ན་ཡོད་མ་རེད། ལུས་ཀྱིས་མྱོང་ཡ་འདུག་ཟེར་ན་མྱོང་ཡ་ཡོད་མ་རེད། སྐད་ཅིག་གཅིག་གིས་འགྱུར་བ་འགྲོ་དེ་ཅོག་དེ་རོ། དེ་ལྡན་མིན་འདུ་བྱེད་རེད། གློག་དང་ཟླ་བ་ད་ག་རང་རེད། གློག་དང་ཟླ་བ་དེ་ཚོ་གང་ག་དེ་ལ་གློག་གཅིག་འགྲོ་སོང་གཉིས་འགྲོ་ཟེར་དུས་མིག་མཐོང་ཡ་གཅིག་ཡོད་མ་རེད་མ་རོ། ཨམ་ཅོག་ཉན་ཡ་ནི་ཡོད་མ་རེད། གློག་འགྲོ་དེ་ཅོག་ཉན་ཡ་ཡོད་མ་རེད་བ། ད་ཁོ་སེམས་ནང་ལ་བརྩི་ཡག་ཅིག་རོ། གློག་གཅིག་འགྲོ་སོང་གཉིས་འགྲོ་སོང་ཉི་མ་གཅིག་འགྲོ་སོང་ཧབ་ཏ་གཅིག་འགྲོ། དེ་ཚོ་གང་ག་དེ་ལ་ལྡན་མིན་འདུ་བྱེད་ཁོངས་གཏོང་དགོས་རེད། དུས་ཚོད་དེ་ཚོ་གང་ག་ལྡན་མིན་འདུ་བྱེད་ཁོངས་གཏོང་དགོས་རེད། སྒྲ་དེ་གཟུགས་རེད། ལྡན་མིན་འདུ་བྱེད་རེད། གཟུགས་རེད་གཟུགས། སྒྲ་དེ། ཨོ། ཨམ་ཅོག་ཉན་ཡ་ཡོད་རོ་ཁོ། གཟུགས་ཟེར་བ་མིག་མཐོང་ཡ་གཟུགས་དེ་ལ་ལབ་ཡོད་མ་རེད་ད་ལྟ། དྲི་མ་སྣོམ་ཡ་དེ་ཚོ་ག་ག་གཟུགས་ཁོངས་གཏོང་གི་རེད། འདི་དབང་པོ་ལ་ནི་ཡིན་ས་མ་རེད་རྒན་ལགས། དབང་པོའི་ཤེས་པ་འདི་ལ་འབྲེལ་བ་ཡོད་རེད། དབང་ཤེས་ལྔ་ཡི་ཡུལ་དེ་ཚོ་གང་ག་དེ་ལ་གཟུགས་ཆགས་འགྲོ་རེད། དབང་ཤེས་ཡུལ། དབང་ཤེས་ཡུལ་གང་ག་གཟུགས་ཆགས་འགྲོ་རེད། ཤེས་པ་ནི་མ་རེད། སྐྱེ་མཆེད་ལབ་དང་ཚིག་རོ་རྒན་ལགས། ཨོ། སྐྱེ་མཆེད། སྒྲ་ཡི་སྐྱེ་མཆེད། དྲི་ཡི་སྐྱེ་མཆེད་ཟེར་བ་འོ་དེ་སྐྱེ་མཆེད་ཟེར་དུས་ཡུལ་ལབ་པ་རེད། དེ་ཡུལ། Object། སྐྱེ་མཆེད་ཟེར་བ་ཞིག་འདུག་ཨ། འདྲ་ཅིག་ལབ་པ་རེད། སྐྱེ་ཟེར་བ་དེ། དཔེར་ན་གཟུགས་ལ་བརྟེན་ནས་ངེད་ཚོ་གི་མིག་ཤེས་དེ་སྐྱེ་གི་ཡོད་རེད་ཟེར་ལབ་པ་རེད། སྐྱེ་ཟེར་ལ། མཆེད་ཟེར་དུས་ཡར་རྒྱས་འགྲོ་གི་ཡོད་རེད་ཟེར་ལབ་པ་རེད། གཟུགས་ལ་བརྟེན་ནས། དཔེར་ན་འདྲ་ཅིག་རོ། ངེད་ཚོ་འདི་ལ། ངེད་ཀྱི་རྒྱུད་ལ་ཤིང་སྡོང་མཐོང་བའི་མིག་ཤེས་ཅིག་སྐྱེ་བ་ལ་ཤིང་སྡོང་ཡོད་དགོས་ཀྱི་ཡོད་རེད། ཤིང་སྡོང་མེད་ན་ངའི་རྒྱུད་ལ་ཤིང་སྡོང་མཐོང་བའི་མིག་ཤེས་སྐྱེ་གི་མ་རེད། ཡོད་མ་རེད་བ། དེ་ལ་ཤིང་སྡོང་མེད་ན་ངའི་རྒྱུད་ལ་ཤིང་སྡོང་མཐོང་བའི་མིག་ཤེས་སྐྱེ་གི་མ་རེད། དེ་ སྐྱེ་བ་དེ་སུས་བྱེད་ཀྱི་ཡོད་རེད། ཤིང་ཏོག་གིས་སྐྱེ་གི་ཡོད་རེད། མཆེད་ཟེར་དུས་ཡར་རྒྱས་འགྲོ་བ། དེ་ཤེས་པ་དེ་གང་ག་ཤིང་ཏོག་བྱེད་ཀྱི་ཡོད་རེད། དེ་གཟུགས་ཀྱི་སྐྱེ་མཆེད་ལབ་དགོས་རྒྱུ་མཚན་དེ་ཁོ་གིས་སྐྱེ་གི་ཡོད་རེད། ཁོ་ལ་བརྟེན་ནས་ཡར་རྒྱས་འགྲོ་གི་ཡོད་རེད། ངས་ཤེས་པ་དེ། རྒན་ལགས་ད་ལྟ་དམིགས་པ་ཡུལ་གྱི་ཁམས་དྲུག་གསུང་གི་འདུག་ཨ། འོ་དེ་ཚོ་འདི་རེད་པས་གཟུགས། དྲུག་པ་ཡིད་ཀྱི་སྐྱེ་མཆེད་ནང་ལ་ད་ལྡན་མིན་འདུ་བྱེད་ག་ག་དྲུག་པ་ཡིད་ཀྱི་སྐྱེ་མཆེད་ནང་ལ་འགྲོ་གི་རེད། དྲུག་པ་ཡིད་ཀྱི་སྐྱེ་མཆེད་ནང་ལ་འགྲོ་གི་རེད། ཨ་ལས་དྲུག་པ་ཡིད་ཀྱི་སྐྱེ་མཆེད་དེ་ལྡན་མིན་འདུ་བྱེད་བྱས། འདི་སྒང་གི་ལྔ་དེ་གཟུགས་ནང་ལ། འོ་ལྔ་ཡི་ཡུལ་ལྔ་དེ་ཨ་ནི་གཟུགས་རང་ལ་བཞག་ཡ་རེད། དམིགས་པ་ཡུལ་གྱི་ལྔ་དེ་གཟུགས་སྒྲ་དྲི་རོ་རེག་བྱ། འོ་དེ་གཟུགས་རང་ཁོག་ལ་གཏོང་། དེའི་ལྷག་མ། ད་དེའི་ལྔ་མ་ཡིན་པའི་ཤེས་པ་མ་ཡིན་པ་ཅིག་བསྡུ་བ་ཡིན་ན། ད་གང་ག་འདི་ཁོག་རེད། ད་འདི་ད་ལྟ། ལྡན་མིན་འདུ་བྱེད་ཁོངས་ལ་ཡིན་ན་ད་ཡང་གཟུགས་ཕྲ་མོ་དེ་འདྲའི་མིག་གིས་མཐོང་མ་ཐུབ་པ་ཁ་ཤས་ཡོད་རེད། ད་རྡུལ་ཕྲན་ཕྲ་མོ་ཟེར་ཡ་འདྲ་བོ་འདྲ་ད། ཡང་ཀྱི་རྣམ་པར་རིག་བྱེད་ཀྱི་གཟུགས་ཟེར་བའི་སོགས་ནི་ད་ཁ་ཤས་ཁ་ཤས་ཡོད་རེད། ད་དེ་ཚོ་གང་ག་ཡང་མ་ལོང་ན་ཡག་ས་རེད་ད། ཞི་བ་རྫུ་ཞི་བ་མ་རྫུ་བ་ཞིག་དང་ཐོབ་འཁོར་གྱི་སྐྱེགས་མེད་པ་བརླག་འགྲོ་ས་རེད། དེ་འདྲས་ཀྱི་འདུག་ང་ཚོ་ད་ཁྱོད་ཚོ་སློབ་སྦྱོང་བྱེད་མྱོང་ཆོག་ཅོང་ཅོང་རེད། གང་ག་དེ་ལ་ཧ་གོ་རོགས། ཁ་ཤས་སློབ་སྦྱོང་བྱེད་དུས་དཔེ་ཆ་ལྟ་དུས་འདྲ་བྱེད། གོ་ཡག་ཁ་ཐུག་སྒྲོམ་གཞི་དང་པོ་ཡག་པོ་དེ་ཧ་མ་གོ་བའི་ཆེད། ཆུང་ཆུང་མི་ཕྲ་མོ་ཕྲ་མོ་ཅིག་མར་འཛུལ་བྱས་དེའི་མགོ་ལ་ཅོང་ཅོང་བཏགས་བྱས་གོང་དེ་ཚོ་ཅི་ཧ་གོ་ཐུབ་ཡོད་མ་རེད་ད་ཁོ། དངོས་གནས་བྱས་ན་གནད་འགག་ཚ་ག་གང་ག་གོང་ལ་ལོག་ཡོད་ར། ང་དགོས་པ་དབྱིན་ཇི་སྐྱོ་བ་སོང་ཚར་རེད་ལབ་ཡིན་པ་དེ་གཅིག་པ་གཅིག་སྐྱོར་ངས་ཁྱོད་ཚོ་ཅིག་ལབ་ཚར་ཡིན་པ། སྦེང་ལོར་ལ་དབྱིན་ཇི་སྐྱོ་བ་སོང་ནས་རྒྱ་གར་ཅན་གྱི་ཁྱོད་རང་ཚོ་གནས་ཚད་དཔེ་དམའ་བོ་རེད་ཤག་ཨ་ནི་བི་ཀེ་ནིང་ལབ་དགོས་འདུག་ཟེར་ན་མེད་མེད་མེད་ང་ཚོ་ཁྱོན་ནས་སྐྱོ་གི་མེད་ལབ་རེད་དེ། ཁྱོན་ནས་སྐྱོ་ཡ་མེད་ལབ་རེད། ད་རེད་ཁྱོད་རང་ཚོ་མི་འདུག་ཟེར་ལབ་རེད། ང་ཚོ་ཡར་སྐྱོ་དགོས་ལབ་རེད། ཡར་སྐྱོ་དགོས་ལབ་དུས་ད་ལྟ་དེ་ཨིན་ཊར་མི་ཌི་ཡེཊ་ཟེར་ཡ་འདྲ་བོ་འདྲ་ད་ཨ་ནི་ཨེཌ་ཝན་སི་ཟེར་ཡ་འདྲ་བོ་དེ་ཚོ་ལབ་རེད། དེ་ཚོ་ལབ་དུས། ཕི་རེ་ཟལ་ཝརབ་ཟེར་བའི་སོགས་འདྲ་དང་། མེ་ཊ་ཕོར་ཟེར་བའི་སོགས་འདྲ་དང་། དེ་འདྲའི་ཅོག་ཅོག་ཅིག་ལབ་རོགས། འོ་ལ་ཚིག་གྲུབ་ཅིག་བཟོ་ཐུབ་ཡོད་པ་རེད། ཕན་མ་ཐོགས་ཅིག་ཅོག་ཅོག་ལབ་ཀྱི་རེད། དགའ་རོགས་ཚོ་བྱེད་ཆོག་རེད་ད། དེ་མི་གི་བྱེད་ཆོག་མ་རེད་ད། དགའ་རོགས་ཚོ་དེ་འདྲའི་ཅོག་ཡིན་ལ། འོ་དེ་སོགས་རེད་ད། མི་གི་ཚོ་རྣམ་པར་རིག་བྱེད་ཀྱི་སོགས་ཟེར་དེ་ཚོ་བཟོ་འགྲོ་ན་ཕན་ཞེ་དྲག་ཡོད་མ་རེད། སྤྱིའི་ཆ་ནས་སྒྲོམ་གཞི་དེ་འགོ་ཚུགས་ཡག་གལ་ཆེན་པོ། དེ་ནས་མར་མར་འཛུལ་དགོས་འདུག་དེ་འདྲའི་སློབ་སྦྱོང་བྱེད་སྟངས་རིམ་པ་འདྲ་བོ་བྱས་པ་ཡིན་ན། དང་པོ་རོབ་རོབ་དེ་འགོ་ཚུགས་པ་བྱས། དེ་ནས་མར་འཛུལ་དགོས་འདུག་འོ་དེ་འདྲས་ཀྱི་རེད། ཁོང་རེ་ར་བའི་བསྐོར་བའི།